ལྷན་རྒྱས་ཚང་མ་ལ་ནི་སྔ་དྲོའི་གི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། བགྲོ་གླེང་ཚོ་ལྷུག་པོ་བྱུང་ཡོད་ས་རེད། དྲི་བ་དྲིས་ལན་ཚོ་དཔེ་ཡག་པོ་གནང་གི་ཡོད་ས་རེད་བསམ་བསམ་འདུག་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ད་དེ་རིང་ངས་ད་རྣམ་པ་ལྷན་རྒྱས་ཚོ་ཞུ་ཡས་ལ་ད་ཆོས་ལུགས་མཐུན་སྒྲིལ་དང་དག་སྣང་སྐོར་ཨ་ནི་ཅིག་ཞུ་རོགས་བྱས་ཟེར་ནས་གསུངས་སོང་ཨ་ལ། ད་འདིའི་སྐོར་དེ་ཐད་བརྗོད་བརྗོད་ཐུབ་ལ་སོ་བརྗོད་གཞི་འདྲ་པོ་དེ་འདི་རེད། ཨ་ནི་ཐོག་མར་ད་ང་རང་ཚོ་གཏམ་གྱི་འགོ་བཙུགས་འོང་དུས་གཏམ་འགོ་འཛུམ་གྱིས་བསུས་ཟེར་རེད་བ། གཏམ་གྱི་གཞུག་བཞག་འོང་དུས་གཏམ་གཞུག་འཛུམ་གྱིས་བཞག་ཟེར། ཁ་གི་བཀྲ་ཤིས་ཀྱི་ངང་ནས་འགྲོ་དགོས་གལ་ཆེན་པོ་རེད་བ། དང་པོ་དེ་ང་རང་ཚོ་ཐོག་མར་མར་འགོ་བཙུགས་ཡོང་དུས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བསྐལ་ཆེན་བརྟན་ཡས་ཀྱི་གསོལ་འདེབས་སུ་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་དེ་ནི་འགོ་བཙུགས་པ་ཡིན་ན་དེ་ཚང་མ་ལ་ཁ་གི་བཀྲ་ཤིས་ཀྱི་ཡོང་གི་རེད། རྒྱུ་མཚན་ག་རེ་ཟེར་དུས་ང་རང་ཚོ་ད་ལྟ་དུ་ཆ་བཞག་པ་ཡིན་ན། ད་རྒྱ་ཆེ་ས་ནས་ཞུས་པ་ཡིན་ན་འཛམ་གླིང་ཞི་བདེའི་དེད་དཔོན་ཟེར་བ། འཛམ་གླིང་ཐམས་ཅད་ཀྱི་ཁ་ཕྱོགས་ཞི་བདེ་གི་ཐོག་ནས་ད་སྣ་འདྲེན་མཁན་གྱི་ད་སྣ་འདྲེན་བྱེད་མཁན་གྱི་ལམ་ཁྲིད་མཁན་གྱི་ལམ་སྟོན་གནང་མཁན་གྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱོད་ཚོ་རྒྱ་ཆུང་ས་ནས་ཞུས་པ་ཡིན་ན། བོད་མི་ས་ཡ་དྲུག་རེད་བ། རྡོག་རྩ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་གོང་བུ་གོང་བུ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་ད་སྣེ་ཁྲིད་མཁན་གྱི་དབུ་ཁྲིད། གང་ལྟར་ང་རང་ཚོ་ཅིག་དགའ་དགོས་ཡས་ཅིག་རེད་བ། ང་རང་ཚོ་ཚང་མ་ཨ་ནི་སྤོབས་པ་སྐྱེ་དགོས་ཡས་ཅིག་གནས་ཚུལ་འདི་ཆགས་རེད་བ། འདི་ང་རང་ཚང་མས་ཁ་སེམས་ལ་བཞག་དགོས་ཡས་གལ་ཆེན་པོ་རེད། འདི་མ་བརྗེད་པ་བྱེད་དགོས་རེད་ཟེར་ནས་ད་དུང་ཞུ་ཡས་དང་པོ་འདི་ཡིན། ད་དེའི་གཞུག་ལ་ད་ང་རང་ཚོ་ཆོས་ལུགས་མཐུན་སྒྲིལ་དང་དག་སྣང་ཟེར་ནས་ཞུ་གི་འདུག་ཨ་ལ། ད་ལྟ་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ཅིག་བལྟ་བ་ཡིན་ན་ར། བཙན་བྱོལ་གྱི་གནས་བབ་ཅིག་བལྟ་བ་ཡིན་ན། ད་ཆོས་ལུགས་མཐུན་སྒྲིལ་དང་དག་སྣང་དང་དག་སྣང་རེད་དེ། དེང་སང་ང་རང་ཚོ་གི་ཅིག་གནས་སྟངས་ལ་བལྟ་བ་ཡིན་ན། ཆོལ་ཁ་གི་མཐུན་སྒྲིལ་ཡང་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བསམ་བསམ་འདུག་ག་ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེ་རུ་ཆེ་རུ་འགྲོ་མཁན་དེ་རང་བཞིན་ཤུགས་ཀྱིས་དེ་འདྲའི་འདུག་ཨ། དེ་ཚོ་ཚང་མ་ལ་ཐུགས་བསམ་བཞེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཅིག་ཆོས་ལུགས་ཀྱི་མཐུན་འཁྱེར་ཆོས་ལུགས་ཀྱི་མཐུན་སྒྲིལ་དང་དག་སྣང་ད་ག་ནང་བཞིན་གྱི་ཆོལ་ཁ་གི་དབང་དུ་བྱས་པ་ཡིན་ན་ཅིག་མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་གསུམ་ཡོད་རེད་བ། ཡིན་ན་དེའི་ནང་ཁུལ་ནང་དེའི་ནང་ཁུལ་ལ་ཅིག་མཐུན་སྒྲིལ་དང་དག་སྣང་དེ་ཡག་པོ་ཞིག་མེད་པ་ཡིན་ན། ཨ་ནི་གང་ལྟར་ང་ཚོ་གོང་འཕེལ་གྱི་ནུས་པ་གཅིག་གྱུར་དུ་ཡོང་གི་མ་རེད་པ། དེ་རྣམ་པ་ཚོའི་ངོས་ནས་དེ་ཚོ་ཐུགས་བསམ་ལ་བཞག་དགོས་དེ་གལ་ཆེན་པོ་ཞིག་འདུག་བསམ་བསམ་འདྲ་པོ་ཅིག་གང་ལྟར་ང་ཚོ་ག་རེ་ཟེར་དུས་མཐོ་སློབ་ཁག་དང་སློབ་གྲྭ་ཁག་དང་གཞོན་སྐྱེས་ཁག་འདི་ཚོ་ལ་ཏོག་ཙམ་བསམ་བློ་གུ་ཡངས་ཡོད་དུས་ག་ལ་ཅིག་བསམ་བློ་གུ་ཡངས་ཡོད་པ་དང་ཆོས་ལུགས་ཀྱི་རུ་ཏྲ་དེ་དེ་ཙམ་གྱིས་ཤུགས་ཆེན་པོ་མེད་དུས། ཨ་ནི་ག་ཟེར་ཅིག་ད་གང་ལྟར་ཆོལ་ཁའི་གི་འཐེན་འཁྱེར་ཡིན་པ་ཡིན་ན་ཡང་དེ་ཙམ་གྱིས་ཤུགས་ཆེན་པོ་མེད་དུས་ག་ལ་བསམ་བློ་གུ་ཡངས་ཀྱི་ཐོག་ནས་བསམ་བློ་བཏང་ཐུབ་ཀྱི་རེད་དྲན་གྱི་འདུག་ར། ང་རང་ཚོ་སྤྱི་ཚོགས་བཙན་བྱོལ་གྱི་ད་ལྟའི་ཆར་གནས་བབ་ལྟར་ན་ཆོས་ལུགས་ཀྱི་འདི་མཐུན་སྒྲིལ་ལས་ལྷག་དེ་ཆོལ་ཁ་གི་མཐུན་སྒྲིལ་འདི་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་ད་ཚོར་སྣང་ཅིག་རང་བཞིན་ཤུགས་དེ་འདྲ་ཞིག་བྱུང་བསྡད་འདུག་ཨ་ནི་ད་ང་རང་ཚོ་གི་ཆོས་ལུགས་ཀྱི་མཐུན་སྒྲིལ་ཟེར་དེ་གལ་ཆེན་པོ་རེད་ད། མཐུན་སྒྲིལ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད། མཐུན་སྒྲིལ་དགོས་རེད། དག་སྣང་དགོས་རེད། འཆམ་མཐུན་དགོས་རེད་ཟེར་ཤེས་ཀྱི་རེད། ད་ང་ཚོ་མཐུན་སྒྲིལ་དགོས་རེད་ལབ་ནས་ཁ་ནས་ལབ་དུས་རྡོག་བདེ་པོ་ཞུ་གི་འདུག་དཔེ་ལས་སླ་པོ་ཞིག་རེད། ཁོ་ཚིག་ཉུང་ཉུང་ཞིག་རེད་བ། དགོས་རེད་ཟེར། དངོས་གནས་དྲང་གནས་ཀྱི་སེམས་པ་གཏིང་ནས་མཐུན་སྒྲིལ་ཅིག་བྱེད་དགོས་ཀྱི་ཡོད་ན་དཀའ་ལས་ཁག་པོ་ཡོད། དཔེ་མི་སྲིད་ཀྱི་རང་བཞིན། མཐུན་སྒྲིལ་ཟེར་ཡ་དེ་ང་རང་ཚོ་གཅིག་ཚོགས་ཆེན་འདྲ་བོ་ཅིག་ཚོགས། མཉམ་འཛོམས་འདྲ་བོ་ཅིག་བྱས། ཨ་ནི་སྐད་ཆ་མར་ཅིག་རྫིག་པོ་འདྲ་བོ་ཅིག་བཤད། ཨ་ནི་ཁྱེད་རང་ཚོ་གིས་ཏོག་ཙམ་ཉན། ཨ་ནི་ཅིག་རྗེས་ནས་ཚོགས་ཆེན་གྱི་གྲོགས་ཚོ་ཅིག་པར་ཅིག་མཉམ་དུ་བརྒྱབ། དེ་ནས་གད་མོ་འདྲ་བོ་ཅིག་ཤོར། དེ་རྗེས་ནས་ཕེ་སི་བུག་ངོ་དེབ་ཐོག་ཅིག་བཀྲམ། ད་མཐུན་སྒྲིལ་བྱས་ཡོད་ཟེར་དུས་དེ་གཅིག་པུ་ད་འགྲིག་གི་མ་རེད་ག་ཧ་ལ། མཐུན་སྒྲིལ་ཟེར་ཡ་དེ་དངོས་གནས་དཀའ་ལས་ཁག་ཤོས་འདྲ་བོ་ཅིག་རེད། ད་ཧ་ལས་དཀའ་ལས་ཁག་པོ་རེད། ཁ་ཞེ་གཉིས་མེད་ཀྱི་མཐུན་སྒྲིལ་ཟེར། སེམས་པ་གཏིང་གི་མཐུན་སྒྲིལ་ཟེར་ཞིག་དགོས་ཀྱི་རེད། སེམས་པ་གཏིང་གི་ནང་ལོགས་ལ་ཡིད་ཆེས་ཡོད་པ་ཅིག་དགོས་ཀྱི་ཡོད་རེད། སེམས་པ་གཏིང་གི་ནང་ལོགས་ལ་ཐེ་ཚོམ་དང་དོགས་པ་མེད་པ་ཅིག་དགོས་ཀྱི་ཡོད་རེད། བློ་ཡིད་ཆེས་བློ་གཏད་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེར་མ་གཏོགས་ཡང་མཐུན་སྒྲིལ་ཟེར་ཡ་དེ་འདྲ་ཆགས་ཆགས་ཀྱི་ཐོག་ནས་མཐུན་སྒྲིལ་བྱེད་ཡ་གཅིག་ཡོད་རེད། ད་དེ་མཐུན་སྒྲིལ་གྱི་མཚན་ཉིད་ཚང་བ་དེ་ཡོང་གི་ཡོད་མ་རེད་བ། དེ་ཁ་ཞེ་གཉིས་མེད་ཐོག་ནས་དགོས་ཀྱི་ཡོད་རེད། མཐུན་སྒྲིལ་མེད་པའི་གི་ད་ལྟ་ང་ཚོ་མཐུན་སྒྲིལ་དགོས་ཀྱི་འདུག་མཐུན་སྒྲིལ་དགོས་ཀྱི་འདུག་གསུང་ཡས་དེ་ག་རེ་ཟེར་དུས་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ད་ད་ལྟ་ང་ཚོ་གཞི་ནས་གཉིད་སད་ཡོད་རེད་དྲན། གཉིད་འདྲ་བོ་དེ་སད་ཡིན་ས་ད་ཡིན་རྒྱུ་རེད་བ། གཉིད་སད་ད། མཐུན་སྒྲིལ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་རེད་བ། འཆམ་མཐུན་མེད་པའི་གི་ རྒྱུ་མཚན་ལ་བརྟེན་ནས། ནང་ཁུལ་རྙོག་དྲ་རྐྱང་རྐྱང་བཤད་ནས་ཁ་སྐད་བཀྲ་ཤིས་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ཆབ་སྲིད་ཀྱི་གོ་རྟོགས་མེད་པའི་རྒྱུ་མཚན་ལ་བརྟེན་ནས། འཕྲལ་ཕུགས་རྒྱང་གསུམ་ལ་དཔྱོད་པའི་གི་ཤེས་རབ་དང་རྣམ་དཔྱོད་དང་དེ་འདྲའི་གི་མེད་པའི་གི་རྒྱུ་མཚན་ལ་བརྟེན་ནས། ཆོས་ལུགས་ཀྱི་རུ་དྲ་དང་ཞེན་ཁོག་ཤུགས་ཆེ་བའི་རྒྱུ་མཚན་ལ་བརྟེན་ནས། ད་རྒྱུ་མཚན་རེད་བ། ནི་ད་ག་ནང་བཞིན་གྱི་སྲིད་དབང་གི་འཐབ་རྩོད་དང་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས། ད་ཆགས་སྡང་ལོག་གསུམ་ཡོད་ཡོད་ག་རེད་བ། རྩ་བ་དེར་ཐུག་ཡོད་ལ། ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་སྤྱི་སེམས་དང་སྒེར་སེམས་གཉིས་ཀྱི་ནང་ནས་སྤྱི་སེམས་འཆང་མཁན་གྱི་ཉུང་ཉུང་། སྒེར་སེམས་འཆང་མཁན་གྱི་མང་དྲགས་པའི་གི་རྒྱུ་མཚན་ལ་བརྟེན་ནས། 59 གི་དོན་རྐྱེན་དེ་བྱུང་རེད་དྲན་གྱི་འདུག་དང་དེ་འདི་འདྲའི་ཅིག་ག་ཟེར་ང་ཚོ་ཧྲ་ཐག་ཐག་ཅིག་ཡོད་པ་ཡིན་ན། ཅིག 59 གི་དོན་རྐྱེན་དེ་བྱུང་དགོས་ཀྱི་རྒྱུ་མཚན་སུ་མཐོང་གི་མི་འདུག་ཨ་ནི 59 གི་དོན་རྐྱེན་དེ་བྱུང་། ཨ་ནི་ག་ཟེར་རང་ས་ཤོར། ད་ལྷ་ས་ཤོར་གྱི་གནས་ཚུལ་ཚང་མ་དེ་བྱུང་བ་རེད་བ། དེ་ད་ལྟ་ང་རང་ཚང་མ་དེ་བཙན་བྱོལ་ལ་འདུག་ཟེར་སླེབས་བསྡད། ད་རྒྱུ་མཚན་རྩ་བ་རང་ཐུག་ས་དེ་ག་བ་ཐུག་རེད། མཐུན་སྒྲིལ་དང་འཆམ་མཐུན་དང་ད་དེ་ག་ཟེར་གནད་འགག་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། ད་དེ་གཅིག་པུ་མ་རེད། རྒྱུ་མཚན་མང་པོ་ཞིག་ཡོད་རེད། ད་དེ་རིང་གི་དེ་འདྲའི་གི་གནད་འགག་བརྟེན་ནས་བྱུང་བ་རེད། ད་ང་ཚོ་དེ་བསྡད་ཚར་བའི་གི་གཞུག་དེ་ལ་ད་ཅིག་མཐུན་སྒྲིལ་ཅིག་དགོས་ཀྱི་འདུག་འཆམ་མཐུན་ཅིག་དགོས་ཀྱི་འདུག་ཟེར་བ་བདེན་པ་རེད། མཐུན་སྒྲིལ་དགོས་ཀྱི་རེད། འཆམ་མཐུན་དགོས་ཀྱི་རེད། མཐུན་སྒྲིལ་དང་འཆམ་མཐུན་གྱི་བསམ་བློ་འདྲ་བོ་དང་མི་མང་ཆེ་བ་དེ་དེ་སྣ་ཁུང་རེ་རེ་བརྡབ་ཡོང་དུས་སྐབས་ཤིག་ནི་བསམ་བློ་འཁོར་ཡོང་ཡ་འདྲ་བོ་ཅིག་རག་ཧ་ན། ནམ་རྒྱུན་བདེ་བོ་ཚ་བོ་ཡོད་དུས་སྐབས་སུ་བསམ་བློ་ཞེ་དྲག་མི་འཁོར་བསྡད་མཁན་གྱི་རྣམ་པ་འདྲ་བོ་ཅིག་ཡོད་ར། ད་འདས་ཟིན་པའི་གི་ལོ་རྒྱུས་ལ་བརྟེན་ནས་ག་རེ་དགོས་རེད་ཟེར་དུས། འདས་ཟིན་པ་ལ་བརྟེན་ནས་ང་ཚོ་བསླབ་བྱ་ལེན། སློབ་གསོ་ལེན། འདས་ཟིན་པ་དེ་ཟིན་པ་རེད་ཟེར་ནས་གཅིག་པུ་གཡུག་བཞག་ཡོད་མ། འདས་ཟིན་པ་དང་པོ་ཧ་གོ་དགོས་ར། རྒྱུ་མཚན་ག་རེ་བྱུང་འདུག་གནད་འགག་ག་རེ་བྱུང་འདུག་དཔེར་ན་ཆ་བཞག་ན། ག་ཟེར་འདུག་མཐུན་སྒྲིལ་མེད་པ་དང་འཆམ་མཐུན་མེད་པ་དང་། དེ་ནས་ག་ཟེར་དེ་འདྲའི་གི་ག་ཟེར་འདུག་སྲིད་དབང་གི་འཐབ་རྩོད་བྱུང་བ་དང་། ད་ནི་གི་ཅིག་ཐོབ་གོ་ས་མིང་སྙན་གྲགས་གཏམ་ད་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་བྱུང་གི་ཡོད་པ་རེད་བ། ང་རང་ཚོ་བོད་ཀྱི་རྒྱལ་རབས་རིམ་བྱོན་ཅིག་བསམ་བློ་ཡར་བཏང་དང་བ། དུས་རབས་བདུན་པའི་སྔོན་ནས་ཟེར། ད་དུས་རབས་ཡ་གའི་བོད་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་གནམ་རི་སྲོང་བཙན་གྱི་བར་ལ་རྒྱལ་རབས་32ཀྱི་རིང་ལ་རྒྱལ་པོ་ཐམས་ཅད་ཀྱི་གོང་བུ་རེད། འདིའི་སྐབས་སུ་དཀའ་ངལ་བྱུང་བ་རེད། དཀའ་ངལ་མ་བྱུང་བ་མ་རེད། རྙོག་དྲ་བྱུང་བ་རེད། འདི་བོད་རྒྱལ་གྲི་གུམ་བཙན་པོའི་གནས་སྐབས་སུ་དཀའ་རྙོག་བྱུང་བ་རེད། དེ་དཀའ་རྙོག་དེ་ཡང་ནང་ཁུལ་གྱི་དཀའ་རྙོག་རེད། རྒྱུ་མཚན་རྩ་བ་ག་ལ་ཐུག་འདུག་ཟེར་དུས་ད་ལྟ་ཐུག་བསྡད་འདི། ཆེ་སོང་དབང་གིས་མེ་འབར། ཆུང་སོང་ཁྲམ་གཉིས་ཀྱི་ཤིང་ནས་ཟེར་ཡ་དེ་ཐུག་བསྡད་རེད། གཅིག་ནི་བོན་གཤེན་དང་རྒྱལ་པོ་གཉིས་ཀྱི་བར་རྙོག་དྲ་ཐུག་བསྡད་ཡོད་རེད། དེ་ག་ཟེར་བོན་གཤེན་ཟེར་དུས་བོན་པོའི་བླ་མ་དབུ་བླ་ཟེར། རྒྱལ་པོ་རེ་ལ་སྐུ་གཤེན་རེ་རེ་དབུ་བླ་རེ་རེ་ཡོད་རེད་བ། དེ་འདྲས་རེད། ཨ་ནི་ག་རེ་བྱུང་བ་རེད་ཟེར་དུས་དབང་ཆ་ཆེན་པོ་རེད། རྒྱལ་པོ་ཡིན་ན་དབང་ཆ་ཆེན་པོ་རེད་བ། ཨ་ནི་ག་ཟེར་རྒྱལ་པོའི་དབུ་བླ་ཟེར་དུས་ག་ལ་ནུས་པ་ཆེན་པོ་བྱས། ཨ་ནི་ཐོབ་གོ་ས་ཆེན་པོ་རེད། ཨ་ནི་དེ་འདྲས་བྱུང་། ཨ་ནི་ག་ཟེར་དུ་བློན་པོ་ཡིན་པ་ཡིན་ན་ཤེས་རབ་ཆེན་པོ་རེད། རྣམ་དཔྱོད་ཆེན་པོ་རེད། མཚམས་བཅད་ལ་ཅིག་ཡོད་དུས་ག་ལ། དེའི་འོག་ལ་ཆུང་སོང་གི་ཁྲམ་གཉིས་ཀྱི་ཤིང་ནས་ནུས་པ་མེད་བསྡད་མཁན་དང་འཇོན་ཐང་མེད་བསྡད་མཁན་གྱི་རིགས་འདི་གཞན་པ་གལ་ཆེ་མ་ཐུབ་པ་ཡིན་ན་ཡང་དེའི་བར་ལ་དཀྲུག་ཤིང་རྒྱག་ཡ་ཤེས་དགོས་རེད། གང་ལྟར་དཀྲུག་ཤིང་རྒྱག་ཡ་ཤེས་དགོས་རེད། དེ་དཀྲུག་ཤིང་རྒྱག་ཡ་བྱས་མ་བྱས་ནམ་ཞིག་ཨ་ནི་རྒྱལ་པོའི་གི་ག་ཟེར་དུ་རྒྱལ་རྒྱུད་དང་རྒྱལ་པོའི་གི་སྲས་ལ་རྒྱལ་ས་མཐོ་ས་མ་རེད། བླ་མ་དེ་ཚོ་དབང་ཆ་ཆེན་པོ་ཡོད་དུས་མ་འོངས་པ་འོ་ག་ཟེར་དུ་ག་ཟེར་རྒྱལ་སྲིད་བླ་མའི་གི་འཕྲོག་འགྲོ་ཡ་གི་ཉེན་ཁ་འདུག་རྒྱུ་མཚན་དེ་འདྲའི་མང་པོ་ཅིག་ཡོད་རེད། གང་ལྟར་དོན་རྐྱེན་དེ་འདྲའི་ལ་བརྟེན་ནས་རིམ་པས་བཞིན་དུ་ཨ་ནི་བོད་འདི་མར་ཉམས་རྒུད་འགྲོ་ཡ་གི་རྒྱུ་མཚན་གཅིག་ད་ག་ཟེར་དེ་འདྲའི་རེད་ཡོད་རེད། ད་དེའི་གཞུག་ནས་ད་ལྟ་ཚོ་ངས་ཞུ་བསྡད་ཡ་དེ་འདས་དོན་ཤེས་པ་དང་འདས་མ་འོངས་པ་འདི་བྱུང་བའི་ག་ཟེར་དེ་འདྲའི་འདས་དོན་ནས་བསླབ་བྱ་ལེན་ནས་མ་འོངས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་རེད་བ། འདིའི་ཆེད་དུ་རེད། ད་ཡང་ད་ལྟ་གཞན་གཞན་པའི་དམིགས་ཡུལ་དུ་གྱུར་ཏེ་གལ་དགོས་ཀྱི་ཡོད་མ་རེད། ཨ་ནི་དུས་རབས་བརྒྱད་པའི་གི་གནས་སྐབས་སུ་རྙོག་དྲ་མང་པོ་ཅིག་བྱུང་རེད་བ། ཧ་མི་གོ་ཡ་ཡོད་མ་རེད། ལོ་རྒྱུས་ཞིབ་འཇུག་པ་ཅིག་བལྟ་བ་ཡིན་ན་རྙོག་དྲ་མང་པོ་ཅིག་བྱུང་རེད། དུས་རབས་བརྒྱད་པ་ནས་བཟུང་སྟེ་ཕལ་ཆེར་ད་ནམ་རྒྱུན་ཡོངས་གྲགས་ལ་གླང་དར་ཟེར་ལབ་ཀྱི་འདུག་སྟེ། ལོ་རྒྱུས་ནང་འུ་དུམ་བཙན་པོ་ཟེར་དགོས་རེད་བ། དེའི་བར་ལ་དུས་རབས་ཀྱི་བར་ལ་ཨ་ནི་ནང་ཁུལ་ལ་ད་ལྟ་ནང་ཁུལ་གྱི་རྙོག་དྲ་ཤ་སྟག་རེད། ནང་ཁུལ་ལ་མ་འགྲིག་པ་ཞིག་དང་བཀྲ་མ་ཤིས་པ་དང་འཆམ་མཐུན་མ་བྱུང་བ་དང་། ཨ་ནི་ད་ག་ནང་བཞིན་གྱི་ནང་ཁུལ་བཀའ་བན་བོན་རེད། ཨ་ནི་ག་ཟེར་ག་ཟེར་འདི་མ་འགྲིག་པ་དང་དེ་འདྲའི་གི་རྩོད་རྙོག་དང་། དེ་ནས་རྒྱལ་པོ་དང་རྒྱལ་སྲས་ཀྱི་བར་ཐག་རེད། རྒྱལ་པོ་དང་རྒྱལ་རྒྱུད་ཀྱི་ལྕམ་གྱི་བར་ཐག་རེད། ཨ་ནི་ད་ག་ནང་བཞིན་གྱི་འོ་དེ་འདྲའི་བྱས་ཏེ་ནི་ད་གང་ལྟར་ག་ཟེར་རྒྱལ་པོ་དང་བློན་པོ་གི་བར་ཐག་རེད། བར་ལ་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ན་ཡང་འོ་ད་གང་ལྟར་དེ་འུ་དུམ་བཙན་པོ་དང་མ་ཐུག་གི་བར་ལ་ནང་འཁྲུག་ཤ་སྟག་བརྒྱབ་རེད། ནང་འཁྲུག་ཤ་སྟག་ཅིག་བརྒྱབ་ཡོང་དུས་དེ་བོད་ཀྱི་ནུས་པ་དེ་མར་ཉམས་ཀྱི་ཉམས་ཀྱི་ཟེར་འགྲོ་འགྲོ་ཡས་དེ། ད་དེའི་རྗེས་ནས་འུ་དུམ་བཙན་པོ་བཀྲོངས་ཚར་བའི་གཞུག་དེ་ལ་བོད་ཁམས་སིལ་བུ་འཐོར་རེད་ཟེར་གྱི་བཤད་ཀྱི་འདུག་བ། ཕལ་ཆེར་ལོ་400 མ་ཐུག་གི་བར་ལ་སིལ་བུ་འཐོར་སོང་རེད། བོད་གཅིག་གྱུར་ལ་དབང་བསྒྱུར་བྱེད་མཁན་གྱི་རྒྱལ་པོ་དེ་ཡོད་མ་རེད་བ། དེ་སིལ་བུ་འཐོར་རེད། སིལ་བུ་འཐོར་ཡོང་དུས་ག་ལ་ག་རེ་ག་ཟེར་ད་ འདི་ཚོ་ད་དེ་རིང་གི་དོན་རྐྱེན་རེ་རེ་བྱུང་ཡོང་དུས་སྐབས་ལ་གྱོང་སུ་ལ་རྒྱག་གི་ཡོད་རེད། གྱོང་དེ་སུ་བྱེད་པ་སུ་གཅིག་ལ་རྒྱག་གི་ཡོད། བོད་ལ་རྒྱག་གི་ཡོད་ལ། སྤྱི་པ་ལ་རྒྱག་གི་ཡོད་ལ། ནང་ཁུལ་ལ་མ་འགྲིག་པ་བྱུང་དུས་བཀྲ་མ་ཤིས་པ་བྱུང་དུས་གྱོང་དེ་སུ་ལ་རྒྱག་གི་ཡོད། བོད་སྤྱི་པ་ལ་རྒྱག་གི་ཡོད་ལ། ཨ་ནི་དེའི་རྗེས་ནས་འུ་དུམ་བཙན་པོའི་གི་མཇུག་ནས་ད་གང་ལྟར་བཀྲོངས་ཚར་བའི་གི་གཞུག་དེ་ལ། ཨ་ནི་ལོ་400་མ་ཟིན་ཅིག་རིང་ག་ལ་རེད་བ། ཨ་ནི་བོད་ཁ་སིལ་བུ་ཐོར། བོད་གཅིག་གྱུར་ལ་དབང་བསྒྱུར་གྱི་རྒྱལ་པོ་མེད་འདུག་ཟེར་ལྷག་པ་རེད་བ། ཨ་ནི་ཕྱོགས་ཨ་ནི་གང་ལྟར་ག་ཟེར་འདུག་འདི་ད་བོད་ཀྱི་མཐའ་བཞི་རྒྱལ་པོ་བཞི་ཟེར་ནས་བཤད་ཡོད་བ། བོད་ཀྱི་ཕྱི་ལོགས་ལ་ཡོད་པའི་གི་རྒྱལ་ཁབ་ད་ཕྱོགས་ཤར་ཕྱོགས་བྱང་ཕྱོགས་ནུབ་ཕྱོགས་ལྷོ་ཕྱོགས་ག་བ་ལ་ཡོད་ན་རྒྱལ་ཁབ་ཚོ་ཚང་མ་གི་ག་རེ་བྱེད་འདུག་ཟེར་ལྟད་མོ་ལྟ་ཡོད་བ། ཁོང་ཚོ་ལ་གོ་སྐབས་ཅིག་རག་འདུག་ད་ལྟ་ལོ་ལ་ཨ་ནི་ཁོང་རྣམ་པ་གི་ལྟད་མོ་ལྟ་ཡོད་རེད། ཁོང་རྣམ་པ་ལ་ཁེ་བཟང་ཞིག་རག་ཡོད་རེད། ནང་ཁུལ་བཀྲ་མ་ཤིས་པ་བྱུང་ཚང་མ་ཤ་འཐོར་རུ་འཐོར་ཕལ་ཆེར་འགྲོ་ཚར་རེད། ཨ་ནི་ཅིག་ལུང་པ་རེ་ལ་དཔོན་ཆུང་རེ་ལུང་པ་རེ་ལ་བླ་མ་རེ་ཟེར་ནས་ང་ཡིན་ཁོ་ཡིན་ཟེར་ཡ་འདྲ་པོ་དང་དེ་འདྲའི་འདྲ་པོ་ཅིག་བྱས་ནས་འདུག་ཟེར་བསྡད་ཤག་འདུག་ཨ། དེ་ནི་ད་ལྟ་ཁྱེད་རང་ཚོ་གཟིགས་དང་ཆོས་འབྱུང་མཁས་དགུའི་དགའ་སྟོན་ཟེར་ཡ་དེ་ཚོ་ལ་ཅིག་གཟིགས་དང་དེ་ནས་འདུག་ཨ། རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་དང་འཁྲིལ་གསུངས་འདུག་ཨ། རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་དང་འཁྲིལ། རྒྱ་གར་རྒྱལ་པོ་ལུག་ལ་སྤྱང་དང་སྦྱར། ཨ་ནི་སྟག་གཟིག་རྒྱལ་པོ་འདི་རེད་ག་རེ་ཟེར། བྱ་ཁྱུར་ཁྲ་ཞིག་རྒྱུགས། ཨ་ནི་གེ་སར་རྒྱལ་པོ་ཤིང་ལ་སྟག་དང་འཚབ་ཟེར་འདི་བཞག་འདུག་ཆོས་འབྱུང་མཁས་དགུའི་དགའ་སྟོན་འདི་བྲིས་འདུག་འདི་རྒྱུ་མཚན་ག་རེ་ཟེར་དུས་སྐབས་ལ་མཐའ་བཞི་གི་རྒྱལ་པོ་ཚང་མར་གོ་སྐབས་མེད་དབང་ཆ་མེད་ག་དུས་བོད་འདི་ཚུར་ག་ཟེར་བདག་དབང་བྱེད་དགོས་བསམ་ནས་འདི་གོ་སྐབས་འདི་འཚོལ་བསྡད་ཡོད་པ་འདུག་ཟེར་ནས་རྒྱ་ནག་རྒྱལ་པོ་ཤིང་ལ་སྦྲུལ་འཁྲིལ་བ་ནང་བཞིན་འཁྲིལ་བསྡད་ཡོད་རེད་ཟེར་ནས་བཤད་པ་རེད། རྒྱ་གར་རྒྱལ་པོ་ལུག་གི་ཁྱུ་གི་ནང་ལོགས་ལ་སྤྱང་ཀི་རྒྱུག་པ་ནང་ག་ཟེར་ལུག་ལ་ག་ཟེར་ཁྱུ་གི་ནང་ལ་སྤྱང་ཀི་རྒྱབ་བསྡད་པ་ནང་བཞིན་བྱས་ནས་བསྡད་ཡོད་རེད་ཟེར་ནས་བཤད། འོ་སྟག་གཟིག་གི་རྒྱལ་པོ་ག་རེ་བྱས་ཡོད་རེད་ཟེར་དུས་སྐབས་ལ་བྱ་ཡི་ཁྱུ་གི་ནང་ལ་ཁྲ་རྒྱུག་པ་ནང་བཞིན་བྱས་འདུག་ཟེར་ནས་བསྡད་ཡོད་རེད་ཟེར་ནས་བཤད། རེད་བ། ཨ་ནི་གེ་སར་རྒྱལ་པོ་ག་རེ་བྱེད་དགོས་སོ་ཤིང་གི་ཐོག་ལ་སྟ་རེ་འཕྱར་བ་ནང་བཞིན་བྱས་འདུག་ཟེར་བསྡད་ཡོད་རེད་གསུངས་འདུག་དེ་ཧ་གོ་ས་རེད་བ། ག་རེ་བྱུང་སོང་ང་རང་ཚོ་ནང་ཁུལ་བཀྲ་མ་ཤིས་པ་ཤ་སྟག་བྱུང་བསྡད་ཡོད་རེད་བ། ནང་ཁུལ་ལ་བྱུང་བསྡད་ཡོད་རེད། ད་དེའི་རྗེས་ནས་ཅིག་ལོ་400་རིང་ལ་སིལ་བུ་འཐོར་ལ་བཤད་རེད། ཕྱོགས་བཞི་ཚང་མ་གི་ཁེ་ཕན་ལེན་ཡོད་རེད། དེ་ནས་ད་དེའི་རྗེས་ནས་ཅིག་སྲིད་དབང་གཅིག་གྱུར་བྱུང་ནས་ད་ས་སྐྱའི་དུས་རབས་སླེབས་འདུག་བ། ཨ་ནི་དེའི་རྗེས་ནས་ཕག་མོ་གྲུ་པ་ཕག་གྲུ་སླེབས་འདུག་བ། ཨ་ནི་དེའི་གཞུག་ནས་དེ་ཡིན་ན་རིན་སྤུངས་པ་རེད་བ། རིན་སྤུངས་པའི་དུས་རབས་སླེབས་འདུག་བ། ཨ་ནི་སྲིད་དབང་བསྒྱུར་བའི་དུས་ཚོད་སླེབས་འདུག་བ། ཨ་ནི་དེའི་གཞུག་ནས་ག་རེ་སླེབས་འདུག་ག་རེ་ཟེར་འདུག་རིན་སྤུངས་པ་བྱས། ཨ་ནི་དེའི་གཞུག་ནས་སྡེ་པ་གཙང་པ་སླེབས་འདུག་བ། ཨ་ནི་དེའི་གཞུག་ལ་བོད་གཞུང་དགའ་ལྡན་ཕོ་བྲང་བྱས་ནས་ད་ཅིག་བོད་གཅིག་གྱུར་བྱས་ནས་གང་ལྟར་སྲིད་དབང་བཟུང་ཡས་ཅིག་སླེབས་འདུག་བ། ཡིན་པ་ཡིན་ན་ཡང་ལོ་རྒྱུས་ཚོ་ཅིག་ལྟ་རེད། ནང་ཁུལ་རྙོག་དྲ་བཀྲ་མ་ཤིས་པ་མང་པོ་ཡོད་རེད། བཀྲ་མ་ཤིས་པ་དང་རྙོག་དྲ་བསམ་གྱིས་མི་ཁྱབ་པ་ཅན་མང་པོ་ཅིག་ཡོད་རེད། ཆབ་སྲིད་ཀྱི་འཐབ་རྩོད་ཀྱི་དབང་གིས་སྲིད་དབང་འཐབ་རྩོད་ཀྱི་དབང་གིས་ཐོབ་དང་གོ་ས་དང་མིང་དང་སྙན་གྲགས་ཀྱི་དབང་གིས་ག་ཟེར་འདི་འདྲ་ཅིག་གང་ལྟར་འགྲན་རྩོད་དང་ཆགས་སྡང་ཕུང་གསུམ་བསམ་གྱིས་མི་ཁྱབ་པ་ཅིག་བྱུང་ནས་ད་ལོ་རྒྱུས་ཀྱི་འདུག་ཅིག་བཤད་པ་ཡིན་ན་མི་ལ་བཤད་ཡས་ངོ་ཚ་དགོས་པའི་གནས་ཚུལ་དེ་འདྲ་མང་པོ་ཡོད་རེད། མི་བསད་ཁྲག་སྦྱོར་གྱི་དོན་རྐྱེན་བསམ་གྱིས་མ་ཁྱབ་པ་ཅིག་བྱུང་བ་རེད། དེ་ཚོ་ཚང་མ་དེ་རྩ་བ་ག་རེ་བརྟེན་ནས་བྱུང་གི་འདུག་ལབ་དུས་ག་ལ། རྩ་བ་གཞན་པ་གང་ཡོད་མ་རེད། ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་པའི་གི་ཐོག་ནས་ཆོས་ལུགས་ཀྱི་འཐེན་འཁྱེར་ཆེ་དྲགས་པ་གཅིག་བྱས། ཨ་ནི་ག་ཟེར་ཆབ་སྲིད་ཀྱི་ག་ཟེར་འདུག་དེ་ག་ཟེར་བ་སྲིད་དབང་གི་འཐབ་རྩོད། ཨ་ནི་ག་ད་ཅིག་བེད་སྤྱོད་ལོག་པ་བཏང་ཟེར་ན་འདྲ། སྲིད་དབང་གི་འཐབ་རྩོད་ཆེ་དྲགས་པ་དེ་འདྲའི་ཐུག་ཡོད་ར། རྩ་བ་མར་མདོར་དྲིལ་ཡོང་དུས་ཙམ་ལ་བདག་རྒྱལ་གཞན་ཕམ་གྱི་ལྟ་བ་ཟེར་དེར་ཐུག་དེ་ནས་མར་ཅིག་གཏུག་ཡོང་དུས་བདག་འཛིན་མ་རིག་པར་ཐུག་འདོད་ཆེན་འགྲོ་འགྲོ་ཟེར་ས་སི་གའི་སྐོར་ཅིག་ཡོད་མ་རེད་པ། དེ་འདྲའི་གི་གནས་ཚུལ་ཞིག་དབང་དུ་བྱས་ནས་བྱུང་འདུག་བ། ཨ་ནི་དེའི་གཞུག་དེ་ལ་མར་རེ་བྱས་བསྡད་ཡོང་དུས་ཙམ་ལ་ད་གོང་ས་སྐུ་ཕྲེང་རིམ་བྱོན་ཟེར་ནས་བྱུང་འདུག་བ། ད་ཁྱེད་རང་ཚོ་ང་ཚོ་བསམ་བློ་ཞིག་བཏང་དང་། ནང་དུས་ཀྱི་ཅིག་ནང་ཁུལ་ལ་གང་ལྟར་ཅིག་ཐུགས་མཐུན་དམ་གཙང་ག་ཚོད་ཡོད་ས་རེད། ག་ཚོད་ཡོད་ས་མ་རེད་ཟེར་ར། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་དུ་སྐུ་ཚེ་རིང་ཤོས། ཚེ་རིང་ཤོས་ད་སྐུ་ཚེ་རིང་ཤོས་ཟེར་ར། ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་སྐུ་ཕྲེང་ཐམས་ཅད་མཁྱེན་པ་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་ཁོང་རང་རེད་བ། ད་དགུང་ལོ་ད་ལྟ་87་ལ་ཕེབས་ནས་སྐུ་གཟི་བརྗིད་འཕྲོ་མེད་བྱས་བཞུགས་ཡོད་པ། ཨ་ནི་དེའི་ནང་ནས་སྐུ་ཕྲེང་རིམ་བྱོན་རྣམས་བལྟ་བ་ཡིན་ན་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་རྒྱ་མཚོ་ནི་ཏོག་ཙམ་ག་ཟེར་སྐུ་ཚེ་རིང་པོ་བཞུགས་ཡོད་པ། ཨ་ནི་ད་དེའི་ནང་ནས་མར་ཅིག་སྐུ་ཕྲེང་རིམ་བྱོན་རྣམས་མར་ཅིག་སྔོག་པ་ཡིན་ན། ཕལ་ཆེ་བ་དེ་སྐུ་ཚེ་རིང་པོ་མ་བཞུགས་པ་དང་སྐུ་ཚེ་མ་བརྟན་པ་ཤ་སྟག་རུ་བྱུང་འདུག་འདུག་བ། དེ་ཚོ་ཚང་མ་དེ་ནང་ཁུལ་འཆམ་མཐུན་མེད་པ། ནང་ཁུལ་ཟིང་པ། དེ་འདྲའི་རྐྱང་རྐྱང་དེ་ནི་ཕལ་ཆེར་བྱུང་བ་རེད། ལུགས་གཉིས་ཀྱི་ཆབ་སྲིད་ཀྱི་འགན་དབང་འཁྱེར་བའི་གི་ནུས་ཚད་རང་བཞིན་བལྟས་ཡོང་དུས་ལམ་སང་ཅིག་དགོངས་པ་རྫོགས་འགྲོ་རེད། ལམ་སང་ཅིག་སྐུ་ཚེ་མ་བརྟན་ཡོང་གི་གནས་ཚུལ་མང་པོ་ཅིག་བྱུང་འདུག་བ། དེ་ཁྱེད་རང་ཚོ་ཅིག་གཟིགས་དང་། དེ་ཚང་མ་དེ་དུས་དེ་ནས་བྱུང་བ་རེད། དག་སྣང་མེད་ཟེར་ན་དེ་ནང་ཁུལ་འཆམ་མཐུན་མེད་པ་དང་ནང་ཁུལ་དག་སྣང་མེད་པ་དང་ཚང་མ་རྙོག་དྲ་ བྱུང་ས་རུ་རྩ་བ་འདི་རེད། ད་59ཚེས་པ་རེད། གང་ལྟར་ཕྱི་ཡི་མི་ལ་གོ་སྐབས་རག་འོང་རེད་བ། ད་འདིའི་སྐབས་སུ་ས་སྐྱ་ལབ་ཡ་ཡོད་མ་རེད། བཀའ་བརྒྱུད་ལབ་ཡ་ཡོད་མ་རེད། དགེ་ལུགས་ལབ་ཡ་ཡོད་མ་རེད། ཇོ་ནང་ལབ་ཡ་ཡོད་མ་རེད། བོན་པོ་ལབ་ཡ་ཡོད་མ་རེད། སུ་གཅིག་ལབ་ཡ་ཡོད་མ་རེད། ཚང་མ་ལས་མེད་བཟོས་རེད་བ། ཚང་མ་ལས་སུ་གཅིག་ལ་པར་ཡ་ཟེར་མཁན་པོ་ཅིག་ཡོད་མ་རེད། ཚང་མ་ཏག་ཏག་བཟོས་རེད། ནམ་རྒྱུན་ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད་བ། བོད་གཏམ་དཔེ་དང་ཨ་ཕི་དཔོན་པོ་ཛ་བྲ་ཟེར། དགྲ་སེན་མོ་དུས་དུས་མཉམ་འགྲོའི་རེད་ལ། ཨ་བྲ་ཟེར་མཁན་དེ་ལྟོ་ཅིག་ཛ་བྲ་ཟེར་མཁན་གཟུགས་པོ་ཆེ་ཡོད་རེད། ཛ་བྲ་གི་ཨ་བྲ་ལ་ཐུབ་ཚོད་བཏང་གི་ཡོད། ཁོ་དེ་ལྟོ་ཆེ་ཡོད་དེ་ཐུབ་ཚོད་བཏང་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་སེན་མོ་ཟེར་མཁན་ཅིག་དེ་བལྟས་དུས་བ་ན་གཉིས་ཀ་གྲོས་མཉམ་དུ་གྲོས་དགོས་རེད་མ་གཏོགས་པའི་གི་ཐབས་ཤེས་གཞན་པ་གང་ཡང་དགོས་ཀྱི་ཡོད་མ་རེད། ད་ང་རང་ཚོ་ལ་གནད་འགག་དེ་ཆགས་པ་རེད་བ། ཆགས་མ་རེད་ཟེར་ན་ཡང་ཡོད་མ་རེད། ཆགས་པ་རེད། ད་བཙན་བྱོལ་དང་ཆགས་ནས་ཡང་མཐུན་སྒྲིལ་བྱེད་དགོས། མཐུན་སྒྲིལ་དེ་ཚོ་བྱེད་དགོས། ད་མཐུན་སྒྲིལ་བྱེད་དགོས་ཟེར་ནས་ང་ཚོ་ཆོས་ལུགས་ཀྱི་ཐོག་ནས་མཐུན་སྒྲིལ་བྱེད་དགོས་ཟེར་དེ་ལས་སླ་ཤོས་རང་ཅིག་རེད། དངོས་གནས་བྱེད་དུས་ག་ལ་མཐུན་སྒྲིལ་བྱེད་མི་ཐུབ་པའི་དེ་འདྲ་རྩ་བ་རང་ནས་ཡོད་མ་རེད། མཐུན་སྒྲིལ་དཔེར་ན་ཆ་བཞག་ན་ཁྱེད་རང་གཅིག་པོ་བསམ་བློ་བཏང་། ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་དང་རྙིང་མ་དང་ཇོ་ནང་གཅིག་པོ་བསམ་བློ་བཏང་དང་། ཁྱེད་རྣམ་པ་ལ་མཐུན་སྒྲིལ་བྱེད་དགོས་ན་ཆོས་ལུགས་ཐོག་ནས་ལས་སླ་ཤོས་རེད་བ། ག་ཅི་ལས་སླ་ཤོས་རེད། སྟོན་པ་གཅིག་རེད་བ། ཡ་གི་སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོ་ཡིན་ཟེར་གསུངས་གོ། གཅིག་དེ་མཐུན་སྒྲིལ་བྱེད་དགོས་ལས་སླ་ཤོས་རེད་བ། ད་ནི་མར་འདུག་སེ་ལྟ་དུས་སྐབས་ལ་རྒྱ་གར་གྱི་པཎ་གྲུབ་བརྒྱད་དྲུག་ཆུང་གཉིས་ཟེར་མར་གསུང་གི་འདུག་དེ་ཚོ་ཚང་མ་དེ་ཚང་མའི་གི་ཐུན་མོང་གི་འདོད་པ་གཅིག་པ་རེད་བ། དེ་མཐུན་སྒྲིལ་བྱེད་དགོས་ན་ལས་སླ་པོ་འདུག་བ། ཨ་ནི་འདུག་སེ་ལྟ་དུས་སྐབས་ལ་དེའི་སྐབས་སུ་མཐུན་སྒྲིལ་བྱེད་དགོས་ཀྱི་ཡོད་ན་དེ་གང་ལྟར་མཐུན་སྒྲིལ་བྱེད་མི་ཐུབ་ཡས་དང་མཐུན་སྒྲིལ་བྱས་ན་མ་འགྲིག་པ་དང་མི་ཐུབ་པ་དེ་འདྲ་གང་ཡང་ཅིག་མི་འདུག་དེ་ཡིན་ཙང་ལས་སླ་པོ་ཞིག་ཨ་ནི་ད་སྐབས་དེ་བོད་གཉིས་བསམ་བློ་བཏང་དགོས་པ། མཐུན་སྒྲིལ་ཟེར་ཡོད་རེད་བ། བོད་བསམ་བློ་བཏང་། འཛམ་བུ་གླིང་འདི་ནང་ཆོས་ལུགས་མང་པོ་ཡོད་རེད་ད། ཆོས་ལུགས་ད་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཞིག་འདུག་བ། ཡིན་པ་ཡིན་ན་ཆོས་ལུགས་ག་ཚོད་མང་པོ་ཡོད་ན། བཀའ་བོན་པོ་གཉིས་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་གྱི་འདྲེས་ཡོད། རེད་བ། བསམ་བློ་ཡག་པོ་ཅིག་བཏང་ན་རེད་བ། ད་ཅིག་མཚམས་མཚམས་ཅིག་སྐོར་ར་རྒྱག་དུས་ག་ལ་བོན་སྐོར་རྒྱག་ཡ་དང་ཆོས་སྐོར་རྒྱག་ཡ་ཅིག་དེ་འདྲའི་གི་ད་ཅིག་རྣམ་པ་འདྲ་པོ་ཅིག་ཕྱི་ལ་རྣམ་པ་འདྲ་པོ་སྟོན་གི་ཡོད་རེད་བ། གཅིག་བོན་སྐོར་རྒྱག་དགོས། གཅིག་གི་ཆོས་སྐོར་རྒྱག་དགོས་རེད་བ། དེ་འདྲའི་རྣམ་པ་དེ་མ་གཏོགས་པའི་བན་དང་བོན་གཉིས་དེ་གཅིག་པོ་ནས་མེ་དང་ཆུ་ནང་བཞིན་རྩ་ནས་མ་རེད། རེད་བ། བྱ་རོག་དང་འུག་པ་ནང་བཞིན་དེ་འདྲས་མ་རེད། ལྷན་ཅིག་མི་གནས་ཀ་ལ་སོགས་ལ་རྩ་ནས་མ་རེད། ཁོ་གང་ལྟར་བསམ་བློ་ཅུང་ཟད་ཡག་པོ་ཞིབ་ཅིང་ཕྲ་བ་ཡག་པོ་ཞིག་བཏང་ན། བན་དེ་དང་བོན་པོ་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་དབྱེར་མེད་གཅིག་ཏུ་འདྲེས་ནས་ཁ་ཁ་ནས་ཕྱེ་དགོས་ཀྱི་ཡོད་པ་ཡིན་ན་ཕྱེ་ཐུབ་ཡས་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་གནས་ཚུལ་ཆགས་ཡོད་རེད་དོ། འདི་བྱེད་དུས་ག་ལ་ད་ངས་མ་རིམ་པས་རིམ་པས་ཞུ་དུས་ངས་དཔེ་མཚོན་ཁ་ཤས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 ་ཤིག་ཞུ་གི་ཡིན། ད་ངས་དཔེ་གཅིག་ལ་བཞག་ཟེར་དུས། ང་ཚོ་ད་རྒྱ་གར་ལུང་པ་རེད་བ། ད་ང་རང་རྒྱ་གར་ལུང་པ་སྐྱེས་རེད། རྣམ་པ་ཚོ་ཁ་ཤས་ནི་རྒྱ་གར་བོད་ཚོ་ཕེབས་ཡོད་འགྲོ། ཁ་ཤས་རྒྱ་གར་ལུང་པ་སྐྱེས་རེད། ད་ང་ཚོ་རྒྱ་གར་ལུང་པ་ཡུན་རིང་པོ་ཞེ་པོ་ཅིག་བསྡད་རེད་བ། ཕལ་ཆེར་ད་མི་ལོ་30་40་ཞིག་ད་བསྡད་རེད་བ། བསྡད་རེད་དེ། ང་རང་ཚོ་དང་ང་རང་ཚོ་ནང་ལ་མཐུན་སྒྲིལ་བྱེད་ཡས་དང་ང་ཚོ་རྒྱ་གར་བར་མཐུན་སྒྲིལ་བྱེད་ཡས། རྒྱ་གར་བར་མཐུན་སྒྲིལ་བྱེད་ཡས་ཡག་བསམ་བསམ་འདུག་ང་རང་ཚོར་སྣང་དེ་ཡོང་གི་འདུག་ད། ཡོང་གི་རྒྱུ་མཚན་ག་རེ་ཟེར་ན་རེད་བ། བསམ་བློ་ཡག་པོ་བཏང་། ང་ཚོ་ནམ་རྒྱུན་ཅིག་ཧིན་དུ་ཧིན་དུ་ཅིག་ལབ་མ་གཏོགས་པའི་མཐུན་སྒྲིལ་བྱེད་དགོས་ན་ང་ཚོ་མིག་དཔེ་ལྟ་ས་ཞིག་ཡོད་རེད་བ། ཧིན་དུར་ལྟ་དགོས་འདུག་བསམ་བསམ་འདྲ་པོ་ཞིག་འདུག་ཚོར་སྣང་ཡོང་གི་འདུག་ག་རེ་ཟེར་དུས་ཧིན་དུ་ཟེར་མཁན་དེ་ད་ཁོ་རང་ཚོ་གི་ཆོས་ལུགས་དེ་ནི་ཤ་སྟག་བཟུང་བསྡད་ཀྱི་འདུག་བ། ད་ག་བ་ཁོ་རང་ཚོ་ཆོས་ལུགས་དེ་ནང་ནས་དོར་གི་མ་རེད་བ། སོ་སོ་གི་ཆོས་ལུགས་དེ་ཤ་སྟག་ཏག་བྱེད་ཀྱི་འདུག་བ། ད་ཅིག་ག་རེ་ཟེར་ཧིན་དུ་ཚོ་ད་ལྟ་ང་རང་ཚོ་གི་འདི་ཁོར་ཡུག་འདི་གི་ནང་ལ་གདན་ས་སྨན་རིའི་ཁོར་ཡུག་འདི་གི་ནང་ལ་གཅིག་པུ་གི་བསམ་བློ་བཏང་བ་ཡིན་ན། ང་ཚོའི་ཁོར་ཡུག་གི་ཉེ་འཁོར་ཚོ་ལ་འདི་ན་ལ་ཀ་ལ་ཀར་ཟེར་གྱི་ཡོད་རེད། ཕ་གི་ལ་ཨོ་ཇི་ཀར་ཡོད་རེད། སོ་ལེན་ཡོད་རེད། ནུ་མ་སི་སི་མང་པོ་ཡོད་རེད། དེ་མང་ཆེ་བ་ནང་ལ་ཧིན་དུ་དང་སིག་དང་དེ་མང་པོ་ཡོད་ལ། དེ་ཁོ་ཚོ་ཚང་མ་ཁོ་ཚོ་ག་ཕལ་ཆེར་དེ་སླེབས་ཀྱི་རེད། ཁྱོད་རང་ཚོ་འདུག་ས་དང་བཙན་བྱོལ་གྱི་ནང་ལ་དགོན་པ་མང་པོ་ཡོད་ལ། ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་བོན་པོ་སོགས་མང་པོ་ད་མང་པོ་ཡོད་ལ། དགོན་པ་འདི་ཚོ་གི་ནང་ལ་མཆོད་མཇལ་འགྲོ་མཁན་གནས་མཇལ་འགྲོ་མཁན་ཧིན་དུ་པ་ཅིག་ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། ཚང་མ་དགོན་པར་འགྲོ་གི་འདུག་བ། སྐོར་ར་རྒྱག་གི་འདུག་བ། ཁོ་ཚོ་ག་ཟེར་འདུག་བན་དེ་དགོན་པ་ལ་འགྲོ་དུས་སྐོར་ལ་ཨ་ནི་ཁོ་ཚོ་ཆོས་སྐོར་རྒྱག་གི་འདུག་བ། བོན་པོ་དགོན་པ་སླེབས་དུས་སྐོར་ལ་ཁོ་ཚོ་བོན་སྐོར་རྒྱག་གི་འདུག་བ། ཨ་ནི་དགོན་པ་ཁྱད་པར་ཡོད་མ་རེད། དེའི་ནང་འགྲོ་མཆོད་མཇལ་ཚང་མ་དེ་ཞུས། ཨ་ནི་སེམས་པ་དེ་ནི་གང་ལྟར་ཅིག་བྱིན་རླབས་ག་ཟེར་མཆོད་ཡས་དང་ཨ་ནི་དངོས་གྲུབ་ལེན་ཡས་དང་ད་ག་ནང་བཞིན་གྱི་དག་སྣང་སྦྱང་སྟངས་བྱུང་འདུག་བ། དེ་གཞན་དང་མ་འདྲ་བར་ཁོ་ཚོའི་གི་སེམས་ནང་ལ་དད་པ་དང་དོགས་པ་ཟེར་མཁན་རྩ་བ་ཡོད་ས་མ་རེད། གཅིག་གི་ཐོག་ནས་ཁོ་ཚོའི་གི་ཨ་མཆོག་ནང་ལོགས་ལ་འདྲ་མི་འདྲ་ག་ཟེར་འདུག་ད་ཅིག་ག་རེ་ལབ་དགོས་རེད། ག་ཟེར་དུག་རླུང་ཡོང་མཁན་དེ་མེད་པའི་བཀའ་དྲིན་གྱིས་ཡིན་གྱི་རེད་མ་གཏོགས་ཚང་མ་དོ་སྣང་ཆེན་པོ་འདུག་བ། ད་ང་རང་ཚོ་ད་བན་བོན་ཚོ་ཅིག་གཉིས་བསམ་བློ་ཅིག་བཏང་བ་ཡིན་ན་ཅིག་ད་ལབ་ད་ལབ་ད་ཁ་ཅིག་ཁ་ཅིག་རེད་དེ། ཡང་ཅིག་ཅིག་རྩ་ཅིག་འགྲོ་དུས་ག་ལ་འཛེམ་དགོས་ཡ་འདྲ་བོ་ཅིག་དོགས་པ་བྱེད་དགོས་ཡ་འདྲ་བོ་ཅིག་དང་ཅིག་རང་བཞིན་ཅིག་དཔེར་ན་ག་ཟེར་འདུག་ག་ཟེར་འདུག་ཅིག་བོན་པོ་འདྲ་བོ་ཅིག་བན་དེ་དགོན་པ་ཅིག་འགྲོ་བ་ཡིན་ན་སྐོར་ར་ཅིག་རྒྱག་དགོས་ན་ཆོས་སྐོར་ཅིག་རྒྱག་དུས་ག་ལ་ཅིག་རང་བཞིན་གྱི་བསམ་འཚེར་སྣང་མེད་རེད། བན་དེ་ཅིག་བོན་པོ་དགོན་པ་སླེབས་ཡོང་དུས་ག་ལ་ཅིག་སྐོར་ར་རྒྱག་ནས་བོན་སྐོར་ཅིག་རྒྱག་དགོས་ཡོད་ན་རང་བཞིན་གྱི་སེམས་ལ་འཚེར་སྣང་ཅིག་སླེབས་དང་དངངས་སྐྲག་ཅིག་སླེབས་དང་ཅིག་འགྲིག་མ་སོང་བསམ་བསམ་འདྲ་བོ་ཅིག་དང་རེད་བ། ད་དེ་འདྲའི་ལྟ་བུ་ཅིག་ཚོར་སྣང་ཅིག་ཡོང་གི་ཡོད་རེད། དེ་འདྲའི་ཅིག་དུས་ག་ལ་ག་ཟེར་དེ་དག་སྣང་ཡོང་གི་ཡོད་རེད་བ། དེ་མཐུན་སྒྲིལ་ཡོང་གི་ཡོད་རེད་བ། དེ་ཚོ་ཚང་མ་ལ་ཡག་པོ་ཅིག་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རེད་ཟེར་ནས། འདི་ག་ཟེར་ངའི་བསམ་ཚུལ་དེ་འདི་རེད། དག་སྣང་དང་མཐུན་སྒྲིལ་ལབ་ཡ་འདུག་བ། དག་སྣང་དང་མཐུན་སྒྲིལ་ཟེར་བྱས་ན་དེ་འདྲ་བྱེད་དགོས། ད་ཁྱོད་བསམ་བློ་བཏང་ན་ར་བན་དེ་དང་བོན་པོ་ཟེར་ལབ་རེད། ད་གཉིས་ཟེར་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དཀོན་མཆོག་གསུམ་ཟེར་བསམ་བློ་བཏང་ན་ངོས་འཛིན་བྱས་ན་ར་དཀོན་མཆོག་གསུམ་ཟེར། ད་བན་དེའི་ངོས་ནས་ག་རེ་བྱེད། དཀོན་མཆོག་གསུམ་ཟེར་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུང་གི་ཡོད་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གསུང་གི་ཡོད་ར། བོན་པོའི་ངོས་ནས་དཀོན་མཆོག་གསུམ་ལབ་དུས་སངས་རྒྱས་དཀོན་མཆོག་བོན་དཀོན་མཆོག་སེམས་དཔའ་དཀོན་མཆོག་གསུང་གི་ཡོད་རེད། མིང་ཏོག་ཙམ་ཁྱད་པར་འདུག་ཨ། སངས་རྒྱས་དཀོན་མཆོག་བོན་དཀོན་མཆོག་སེམས་དཔའ་དཀོན་མཆོག་གསུང་གི་ཡོད་རེད། དོན་དག་དབང་དུ་བྱས་ནས་ཁྱོད་རང་སོ་སོས་ཞིབ་འཇུག་ཅིག་བྱས་ཞིབ་དཔྱད་ཅིག་བྱས་དང་། རེད་བ། མ་འདྲ་ཡ་ག་ཅིག་ཡོད་མ་རེད། བན་དེའི་ངོས་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བོན་པོའི་ངོས་ནས་སངས་རྒྱས་དཀོན་མཆོག་བོན་དཀོན་མཆོག་སེམས་དཔའ་དཀོན་མཆོག་ར། འདི་གསུམ་འདི་བཤད་ཀྱི་ཡོད། འདི་དཀོན་མཆོག་གསུམ་གྱི་ཐོག་ནས་ཕལ་ཆེར་མ་འགྲིག་གི་དེ་མི་འདུག་འགྲིག་དེ་བཟོ་འདྲ་ཅིག་རེད་ར། དེ་ནས་ད་ལྟ་ང་ཚོ་དཀོན་མཆོག་གསུམ་གྱི་མཆོད་བསྟོད་འདོན་གྱི་འདུག་བ། བསྟོད་པ་འདོན་གྱི་མི་འདུག་བས། མཆོད་བསྟོད་འདོན་རྒྱུ་ལ། བན་དེའི་ངོས་ནས་འདོན་ཡོང་དུས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཟེར་ནས་ཚུར་འདོན་དགོས་ར། འདོན་དགོས་ར། བོན་པོའི་ངོས་ནས་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་བཀའ་བརྒྱུད་རིན་པོ་ཆེ། འདྲེན་པ་བླ་མེད་སེམས་དཔའ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཟེར་འདི་འདོན་དགོས་རེད། གཅིག་པ་རེད་དོན་དག་དེ་བསམ་བློ་བཏང་དུས་ག་ལ་རེད་བ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་བཀའ་བརྒྱུད་རིན་པོ་ཆེ། བཀའ་བརྒྱུད་ཟེར་ན་མ་ཟེར་ན་རྒྱ་བོད་ཀྱི་གསུང་རབ་ཚོ་ཞིག་ཡོད་རེད། ད་ག་རང་རེད། ཨ་ནི་འདྲེན་པ་བླ་མེད་སེམས་དཔའ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞེ་པོ་ཞེ་པོ་འགལ་ཟླ་འགྲོ་དེ་ཟེར་མི་འདུག་བ། རེད་འདུག་བ། ད་ག་རེད། ཨ་ནི་ད་ག་ནང་བཞིན་གྱི་ཁྱོད་ང་ཚོ་སེམས་བསྐྱེད་ཀྱི་སྒོམ་རིམ་གཅིག་ཏུ་བསམ་བཏང་དང་སེམས་བསྐྱེད་སྒོམ་གྱི་ཡོད་བ། ནམ་རྒྱུན་སྒོམ་ཡོང་གི་གནས་སྐབས་སུ། རྣམ་པ་ཚོའི་ངོས་ནས་ད་རྣམ་པ་ཚོ་ཟེར་དུས་བ་བན་དེའི་ངོས་ནས་ངས་ཁ་འདུག་ད་ཤོད་དགོས་བ། ཨ་ནི་ངོས་ནས་ནམ་རྒྱུན་སངས་རྒྱས་ཆོས་ཚོགས་གསུང་གི་འདུག་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བ། ག་རེ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་བྱང་ཆུབ་ཐོབ་པར་ཤོག་འགྲུབ་པར་ཤོག་འདི་གསུང་གི་ཡོད་པ། བོན་པོའི་ངོས་ནས་བླ་མ་སངས་རྒྱས་བོན་དང་གཤེན་རབ་ལ། བྱང་ཆུབ་མ་ཐོབ་བར་དུ་བདག་སྐྱབས་མཆི། མ་གྱུར་འགྲོ་རྣམས་སྲིད་མཚོ་ལས་སྒྲོལ་ཞིང་། བདག་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། ནང་དོན་གྱི་བསམ་བློ་བཏང་ན་གཅིག་པ་རང་ཞིག་རེད། ཚིག་གི་སྦྱོར་བའི་གི་ཐོག་ནས་བསམ་བློ་བཏང་དུས་པ་ན་ཚིག་གི་སྦྱོར་བ་དེ་ཏོག་ཙམ་མ་འདྲ་དེ་ངོ་སོ་ཐུབ་ཅིག་རེད་མ་གཏོགས་པའི་དེ་ཚོ་གི་རྣམ་གཞག་གི་ཐོག་ནས་ཞེ་དྲག་ཞེ་དྲག་ཅིག་འགལ་ཟླ་ཆེན་པོ་འགྲོ་ནས་གལ་ཡོད་མ་རེད་བ། དེ་རིང་ང་ཆོས་ལུགས་ཀྱི་མཐུན་སྒྲིལ་དང་དག་སྣང་སྐོར་ནས་བཤད་ཡས་ཡོད་དུས་ག་ན་འདི་ག་ཟེར་འདུག་ག་ཟེར་འདུག་འདི་དངོས་ཡོད་ཀྱི་གནས་ཚུལ་རེད། ད་ག་ནང་བཞིན་གྱི་ཚུར་མཐུན་ཕྱོགས་ཀྱི་དབང་དུ་བྱས་ནས་ངས་བཤད་དགོས་པ་དེ་ཚོའི་བསམ་བློ་བཏང་ན་དེ་ཡོད་མ་རེད། ཨ་ནི་ཚད་མེད་བཞི་གི་སྒོམ་རིམ་ཅིག་འདུག་ནམ་རྒྱུན་ཁྱོད་རྣམ་པ་ཚོ་ཚད་མེད་བཞི་གི་སྒོམ་རིམ་འདོན་དགོས་ཡོད་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བདེ་བ་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག་ཟེར་ནས་བན་དེའི་ངོས་ནས་དེ་འདོན་དགོས་འདུག་བ། རེད་བ། ད་ག་རང་འདུག་བ། ད་བོན་པོ་ངོས་ནས་བསམ་བློ་བཏང་ན་མཁའ་མཉམ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་མཁའ་མཉམ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དེ་དང་རྒྱུན་དུ་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་སྡུག་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་སེམས་གནས་པར་གྱུར་ཅིག་གསུངས། ད་ཅིག་ཁྱད་པར་ཞེ་དྲག་འདྲ་རེད་བ། ཅིག་ཞེ་པོ་ཞེ་པོ་ཅིག་ཁྱད་པར་དང་ཅིག་མ་འགྲིག་བསྡད་པ་འདྲ་བོ་དང་ཕལ་ཆེར་ཁང་པ་ཅིག་ནང་བསྡད་ན་མ་འགྲིག་བསྡད་པ་ཅང་མི་འདུག་བ། ཅིག་མ་ཞེ་པོ་རེད་དོ། རེད་བ། འོ་དེ་ཚང་མ་འདུག་བཏང་རེད་བ། ད་ང་རང་ཚོ་སྟོན་པ་རྣམ་པ་གཉིས་བསམ་བློ་བཏང་རེད་བ། སྟོན་པ་རྣམ་པ་གཉིས། ག་ཟེར་སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོ་དང་སྟོན་པ་སངས་རྒྱས་གཤེན་རབ་མི་བོ་དེ་གཉིས་གཅིག་པུ་བསམ་བློ་བཏང་། སྟོན་པ་རྣམ་གཉིས་ལ་དག་སྣང་ཅིག་སྦྱང་དགོས་པ། དང་པོ་ག་རེ་དགོས་རེད་ཟེར་དུས་སྟོན་པ་གཉིས་རྣམ་གཉིས་ཀྱི་རྣམ་ཐར་ཅིག་གཟིགས་ན་ཡག་པོ་རེད་བ། སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོའི་གི་རྣམ་ཐར་ཆ་ཚང་བ་དང་པོ་གཟིགས། རྣམ་ཐར་དེ་གཟིགས་ཚར་བའི་མཇུག་ལ་མི་གི་བསམ་བློ་ཡོད་མཁན་དང་རྣམ་དཔྱོད་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། རང་བཞིན་གྱིས་དེ་ དད་པ་དང་དག་སྣང་དང་ཡིད་ཆེས་ཟེར་མཁན་སླེབས་ཀྱི་རེད། ཁ་བཏང་ཡས་དང་སྐྱོན་བརྗོད་བྱས་ཏེ་རང་བཞིན་གྱིས་འགག་འགྲོ་གི་བསམ་བསམ་རང་གི་ཡོང་གི་རེད། དེ་ཀོ་གཟིགས་ཐུབ་པ་ཡིན་ན། ང་སྟོན་པ་ག་ཟེར་ཐུབ་པའི་སྐུ་ག་ཟེར་དབང་པོའི་གི་རྣམ་ཐར་སྦྱར་ཡོང་། རྣམ་ཐར་ཆ་ཚང་བ་ཀློག་ཡོང་། རྒྱ་གར་ཐོག་འདུག་བ། བོད་པའི་གི་ཐོག་འདུག་བ། ཆ་ཚང་བ་ཅིག་ཀློག་ཡོང་། སྦྱར་ཡོང་འདུག་བ། སོ་སོའི་གི་བསམ་བློ་ནང་ལ་ཅིག་འདུག་བ། ག་ཟེར་ནམ་ཡང་ཁ་བཏང་ན་ཡོང་ས་མ་རེད་པ་བསམ་བསམ་འདྲ་བོ་ཚོར་སྣང་དེ་འདྲ་ཡོང་གི་འདུག་རང་བཞིན་གྱི་སེམས་ཐག་ཉེ་པོ་ཅིག་ཡོང་གི་འདུག་ང་གི་ཁང་པ་གི་ནང་ལ་སྟོན་པ་བཅོམ་ལྡན་འདས་སྐུ་པར་བཞག་པ་ཡིན་ན་འཚེར་སྣང་དང་སུན་སྣང་ཡོང་ཟེར་མཁན་དགོས་ཀྱི་ཡོད་མ་རེད། འདི་སོ་སོ་གི་རང་བཞིན་ཤུགས་ཀྱི་རྣམ་ཐར་གྱི་སྦྱར་ཡོང་གི་ཧ་གོ་འདུག་བ། དེ་འདྲའི་ནང་བཞིན། ད་ག་ནང་བཞིན་གྱི་ཁྱེད་རང་ཚོ་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་རྣམ་ཐར་སྦྱར། རྣམ་ཐར་གཟིགས། རྣམ་ཐར་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། རྒྱས་པ་དང་འབྲིང་པོ་དང་བསྡུས་པ་གསུམ་ཡོད་རེད། དེའི་གི་ནང་ནས་རྒྱས་པ་ལ་ད་པོད་མང་པོ་ཡོད་རེད། དཀའ་ལས་ཁག་པོ་ཡིན་འགྲོ། དེ་ཡིན་ན་ཡང་འབྲིང་པོ་མདོ་ཟབ་མོའི་ལེའུ་18་པ་ཟེར་བའི་རྣམ་ཐར་ཅིག་ཡོད་རེད། འདི་ཐེངས་མ་གཅིག་སྦྱར་དང་གཅིག་ཀློག་དང་སོ་སོ་གི་རྣམ་དཔྱོད་བེད་སྤྱོད་ཅིག་བྱས་དང་དེ་རང་བཞིན་གྱི་དག་སྣང་ཟེར་ཏེ་ཡོང་། གཅིག་དེ་ད་ག་ཟེར་རུང་འདི་དོ་སྣང་སྦྱང་སྟངས་ཀྱི་ཐོག་ནས་བསམ་བློ་གཅིག་བཏང་བ་ཡིན་ན་ད་སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོ་དང་སྟོན་པ་སངས་རྒྱས་གཤེན་རབ་མི་བོ་གཉིས་ཡོད་ར། ད་དེ་ཡོད་དུས་དང་པོ། སྟོན་པ་སངས་རྒྱས་གཤེན་རབ་མི་བོ་འདི་ཁོང་རི་ད་ཁོང་རི་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་མཛད་པའི་འདུག་བ། ཁྱེད་རང་ཚོ་ལྟ་དང་ངས་ད་ལྟ་མ་འདུག་ལབ་བཞག་གི་པ་ལ་རེད་འདུག་མི་འདུག་ཁྱེད་རང་ཚོ་རྗེས་ནས་ལྟ། ང་ཚོ་དེ་དཔེ་མཛོད་ཡོད་རེད་བ། དཔེ་མཛོད་ཡོད་རེད། དཔེ་མཛོད་ཀྱི་ནང་ལ་རྒྱ་བོད་བཀའ་འགྱུར་བསྟན་འགྱུར་དང་བཅས་པ་ཆ་ཚང་ཡོད་རེད། རྣམ་ཐར་དང་བཅས་པ་ཆ་ཚང་ཡོད་རེད། ག་རེ་ལྟ་བ་ཡིན་ན་ཡོད་རེད། དེ་ག་ནང་བཞིན་གྱི་དེང་སང་གི་དྲ་རྒྱ་གི་མཐུན་རྐྱེན་དུ་ག་བ་ལ་ལྟ་གི་ཡིན་ན་ལྟ་ཡས་ཡོད་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་མཛད་པའི་བཀའ་ཆེམས་ཀ་ཁོལ་མ་ཡོད་པ། བཀའ་ཆེམས་ཀ་ཁོལ་མ། ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་མཛད་པའི་བཀའ་ཆེམས་ཀ་ཁོལ་མ་འདི་ནང་ལ་ཅིག་གཟིགས་དང་། འདི་ནང་ལ་གཟིགས་དང་འདི་ཡོད་རེད་ག་ཟེར་ཡོད། སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རི་ཨ་ནི་སྟོན་པ་སྤྱན་རས་གཟིགས་ཀྱི་རྣམ་འགྱུར་ཡིན་ཟེར་གསུངས་འདུག་བ། ཡོད་རེད་ད། འདི་ངས་འདི་ལ་ཁ་བདེ་པོ་བྱས་ནས་ག་ཟེར་སྐྱག་རྫུན་བཤད་བཞག་པ་གང་ཡང་མ་རེད་ད། ཁྱོད་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་མཛད་པའི་བཀའ་ཆེམས་ཀ་ཁོལ་མ་ཅིག་གཟིགས། འདི་ནང་མ་ཅིག་ལྟ་དགོས་བ། འདི་ལ་འདུག་མི་འདུག་ཅིག་གཟིགས་དང་། སྟོན་འདི་ག་ཟེར་འདི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་། བོན་སྟོན་པ་གཤེན་རབ་མི་བོ་དེ་ཡང་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ནོ་གསུངས། སྔོན་བསྐལ་པ་ཚེ་ལོ་20000་ཐུབ་པའི་དུས་སུ་སངས་རྒྱས་འོད་སྲུང་གི་བསྟན་པ་ཤར་ནས་གནས་ནས་ནུབ་པའི་ཤུལ་དུ་ཤཱཀྱ་ཐུབ་པའི་བསྟན་པ་མ་ཤར་བའི་བར་སྐབས་དེར་ཆོས་ཀྱི་བསྟན་པ་གང་ཡང་མེད་པར་སེམས་ཅན་ཉོན་མོངས་ཤིང་སྡུག་བསྔལ་བ་ལ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཡི་ཐུགས་རྗེས་ནུབ་ཕྱོགས་ཞང་ཞུང་གི་ཡུལ་དུ་སྟོན་པ་གཤེན་རབ་མི་བོ་སྐུ་འཁྲུངས་ནས་འཁོར་གཡུང་དྲུང་སེམས་དཔའ་རྣམས་ཀྱིས་བསྐོར་ནས་འཛམ་བུ་གླིང་གི་སེམས་ཅན་རྣམས་ལ་ཕན་པ་ཡུན་རིང་བཏགས་པས་དེ་ན་གང་ལ་གང་འདུལ་གང་དེ་ལ་དེར་སྟོན་པ་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས། ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱིས་མཛད་པའི་བཀའ་ཆེམས་ཀ་ཁོལ་མའི་གཞུང་ནང་འདི་འཁོད་དེ་ཡོད། འདི་ལ་ཡིད་ཆེས་དང་བློ་གཏད་ཡོད་པ་ཡིན་ན་དག་སྣང་ཞིག་སླེབས་ཀྱི་རེད་བ། གང་ལྟར་འདི་གཅིག་གཟིགས་དང་། ཨ་ནི་ད་ག་ནང་བཞིན་གྱི་སྟོན་པ་བཅོམ་ལྡན་འདས་སྟོན་པ་གཤེན་རབ་མི་བོ་གི་རྣམ་སྤྲུལ་ཡིན་པ་འདི་རོང་སྟོན་ཤེས་བྱ་ཀུན་རིག་གིས་ཨ་ནི་ག་ད་མཛད་པའི་གི་བོན་ཆོས་ཀྱི་རྣམ་དབྱེ་གི་ནང་ལོགས་ལ་ཨ་ནི་ཆོས་ཀྱི་ཏོག་དཀར་གྱི་མདོ་ནང་ལ་འདུག་ཅེས་གསུངས་ཡོད། དེ་ཚོ་ལ་གཟིགས་ཐུབ་ཀྱི་ཡིན་ན་ཡག་པོ་ཡོད། ག་ཟེར་གསུངས་པ་པོ་དེ་རོང་སྟོན་ཤེས་བྱ་ཀུན་རིག་རེད། ཨ་ནི་འོ་འདུག་ཟེར། ད་དེའི་རྗེས་ནས་བཀའ་བན་བོན་གྱི་སྟོན་པ་གཉིས་ལ་བསམ་བློ་བཏང་། ད་ཁོང་རིག་ང་དུས་ཚོད་ཞེ་དྲག་མི་འདུག་དུས་ཚོད་ཞེ་དྲག་མི་འདུག་གསུངས་ནས་ངས་དུས་ཚོད་གསུངས་ནས་འདུག་བ། ཡིན་ན་ཡང་ད་དགོངས་པ་མ་ཚོམ་ཞུ་དགོས། ཏོག་ཙམ་ཚིག་ཁ་ཤས་ཤིག་ལབ་ཐུབ་ཀྱི་ན་ཕན་ཐོགས་འདུག་ཨ། དེ་སྟོན་པ་རྣམ་གཉིས་ཀྱི་མཛད་པ་བསམ་བློ་བཏང་ན། འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་ཀྱི་ནང་ནས་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་ཤེས་ཤོས་དེ་བཀའ་བན་བོན་གཉིས་རེད་ཞུ་གི་ཡོད་པ། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་མཛད་པ་12་འདུག་བ། དེ་སྟོན་པ་སངས་རྒྱས་གཤེན་རབ་མི་བོ་ལ་མཛད་པ་12་ཡོད་རེད། དེ་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12། དང་པོ་འདི་ཚོ་དགའ་ལྡན་གནས་སུ་བཞུགས་པའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སྐུ་འཁྲུངས་པའི་མཛད་པ། སྒྱུ་རྩལ་ལ་མཁས་པའི་མཛད་པ། བཙུན་མོའི་འཁོར་གྱིས་རོལ་པའི་མཛད་པ། རབ་ཏུ་བྱུང་བའི་མཛད་པ། དཀའ་བ་སྤྱད་པའི་མཛད་པ། བྱང་ཆུབ་ཀྱི་ལམ་བསྒོམ་པའི་མཛད་པ། བདུད་སྡེ་བཅོམ་པའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ། མྱ་ངན་འདས་པའི་མཛད་པ། མཛད་པ་12་འདུག་བ། ད་ག་ནང་བཞིན། སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རིག་གི་མཛད་པ་12་ཡོད་རེད། སྐྱེ་ཤི་བསྟན་པའི་འགྲོ་གཉིས་འདུལ། ཁབ་བཞེས་སྲས་སྤྲུལ་འགྲོ་དོན་མཛད། བདུད་བཏུལ་བསྟན་པ་རྒྱས་བཞག་ཁྱིམ་སྤངས་འཁོར་སྤངས་མྱ་ངན་འདས་ཟེར་བ། སྐྱེ་བ་བཞེས་སྐྱེ་ཤི་བསྟན་པའི་འགྲོ་གཉིས་འདུལ་ཟེར་བའི་སྐྱེ་བ་བཞེས་པའི་མཛད་པ། ཨ་ནི་བསྟན་པའི་སྲིད་དུ་བསྟན་པ་སྤེལ་བའི་མཛད་པ། ཨ་ནི་འགྲོ་གཉིས་འདུལ་ཟེར་བའི་འགྲོ་བ་གཉིས་བཏུལ་བའི་མཛད་པ། ཨ་ནི་ཁབ་བཞེས་པའི་མཛད་པ། སྲས་སྤྲུལ་པའི་མཛད་པ། བདུད་བཏུལ་བའི་མཛད་པ། བསྟན་པ་རྒྱས་སུ་བཞག་པའི་མཛད་པ། ཁྱིམ་སྤངས་པའི་མཛད་པ། འཁོར་སྤངས་པའི་མཛད་པ། མྱ་ངན་འདས་པའི་མཛད་པ། མཛད་པ་12་ཡོད། གཉིས་ཀ་ལ་མཛད་པ་12་ཡོད་པ་འདྲ་འདྲ་རེད། དེ་ལྟར་ཟེར་ཆ་མཐུན་དུ་ཡོད་པའི་རྣམ་པ་འདུག་ཨ། དེ་ཡིན་ཟེར་དུས་རང་བཞིན་གྱི་དག་སྣང་ཅིག་སླེབས་ཀྱི་ཡོད། སླེབས་ཡོང་གི་རེད། དེ་ཚོ་ཡག་པོ་ཞིག་ཞིབ་འཇུག་བྱེད་ཐུབ་པ་ཡིན་ན། ད་མཛད་བཅུ་གི་བསྟོད་པ་གི་གཤམ་ལ། དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12ཀྱི་བསྟོད་པ་འདོན་ཡོང་གི་ཡོད་ན་འདྲ་འདུག་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་མཛད་པ་12ཀྱི་བསྟོད་པ་འདོན་གྱི་ཡོད་ན་འདྲ་འདུག་དེའི་གི་གཤམ་དེ་ལ། དཔེར་ན་ད་ལྟ་སྟོན་པ་བླ་ན་མེད་པ་ཐུབ་པའི་དབང་པོ་གི་མཛད་པ་12འདོན་དུས་དེའི་གི་གཤམ་དེ་ལ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་ཟེར་བ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་གསུངས་འདུག་དེ་འདོན་འདུག་བ། ནི་བོན་པོའི་གི་ངོས་ནས་སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་མཛད་པ་12གསུངས་ཡོང་དུས་དེ་གི་མཛད་པ་12ཀྱི་གཤམ་དེ་ལ། ག་ཟེར། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་བ་དེ་གི་ཚབ་དེ་ལ་རྒྱལ་བ་གཤེན་རབ་ཁྱེད་སྐུ་ཅི་འདྲ་བ་རེད་བ། རྒྱལ་བ་གཤེན་རབ་ཁྱེད་སྐུ་ཅི་འདྲ་བ། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་སོགས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། བོན་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་དེ་འདོན་དགོས་རེད། དེ་ཕལ་ཆེར་ག་ཟེར་ཅིག་མ་མཐུན་བསྡད་དང་ཅིག་མ་འགྲིག་བསྡད་པ་དང་འགལ་བསྡད་པའི་རྣམ་གཞག་ཞེ་དྲག་ཞིག་ཏུ་མི་འགྲོ་བ། ཆ་རྒྱུས་ནང་དག་སྣང་ནང་བཞིན་ཤུགས་ཀྱིས་སླེབས་ཡོང་ས་རེད་བ། འོ་དེ་ཚོ་ཚང་མ་ལ་ཐུགས་བསམ་ཅིག་བཞེས། ད་དེ་ཚོ་དེ་ནི། དཔེར་ན་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། དེ་ནི་བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་བན་དེ་ངོས་དེ་འདོན་གྱི་འདུག་བ། བོན་པོའི་གི་ངོས་ནས་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཤད་སྒྲུབ་འཕེལ་བ་དང་། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་དེ་ཕལ་ཆེར་ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་འདུག་བ། མ་འདྲེས་བསྡད་པ་གང་ཡང་ཡོད་མ་རེད། ད་དམ་པའི་ཆོས་དང་གཡུང་དྲུང་གི་བོན་ཟེར་ན་རང་ཉིད་བཤད་པ་རེད། དམ་པའི་ཆོས་ཟེར་དུས་ག་ལ་དམ་པའི་ཆོས་ཀྱི་ངོ་བོ་དེ་བཞག་ཡོད། གང་ལ་དམིགས་ན་ལུས་ཅན་རྣམས་ཀྱི་སྒྲིབ་པ་སེལ་བའི་གི་ཐབས་ཟེར་ནས་དམ་པའི་ཆོས་ཀྱི་ངོ་བོ་དེ་བཞག་ཡོད། དེ་གཡུང་དྲུང་བོན་གྱི་ངོ་བོ་དེ་བཞག་ཡོང་དུས་ལྕེ་ཡིས་ཉམས་སུ་བླང་བ་ལ་བརྟེན་ལུས་ཅན་གྱི་སྒྲིབ་པ་སེལ་བའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན་དེ་བཞག་པ་རེད། འདི་གཉིས་ཀྱི་ག་ཟེར་ཅིག་ངོ་བོ་གི་གནས་སྟངས་ཡིན་ལུགས་དབང་བྱས་ནས་བསམ་བློ་ཞིག་བཏང་། ཅིག་མ་མཐུན་པ་དང་མ་འགྲིག་པ་དེ་འདྲ་འདུག་པས་རེད་བ། ཨ་ནི་ད་ག་ནང་བཞིན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི། འདུས་བྱས་ཐམས་ཅད་ཀྱི་མདོ་མི་རྟག་པ། མྱ་ངན་ལས་འདས་པ་ཐམས་ཅད་ཀྱི་མདོ་ཞི་བ། ཟག་པ་དང་བཅས་པ་ཐམས་ཅད་ཀྱི་མདོ་སྡུག་བསྔལ་བ། བོན་ཐམས་ཅད་ཀྱི་མདོ་སྟོང་ཞིང་བདག་མེད་པ། འཇིག་པ་རེད། གཉིས་ཀ་ལ་ད་ག་རང་ཟེར་ལབ་ཀྱི་རེད། ཨ་ནི་ཆོས་འཁོར་གྱི་རིམ་པ་གཅིག་པོ་བསམ་བློ་བཏང་ན། སྟོན་པ་ཐུབ་པའི་དབང་པོ་གི་ཆོས་འཁོར་རིམ་པ་གསུམ་བསྐོར་འདུག་བ། སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་བོན་འཁོར་གྱི་རིམ་པ་གསུམ་བསྐོར་རེད། དེ་གསུམ་གསུམ་འདྲ་པོ་འདྲ་པོ་འདུག་བ། དེ་ནི་ག་ཟེར་ཡིན་ན་ཡང་ནང་དོན་ཞིབ་ཅིང་ཕྲ་བ་ནས་ཀྱང་གཟིགས་དང་ཡང་གཟིགས་དང་ག་ཟེར་ཡང་ཅིག་བལྟས་ཚུལ་མི་འདྲ་བ་དེ་ཡོང་སྲིད་ཀྱི་རེད། དེ་ཡིན་ན་རྩ་བའི་གི་གསུམ་རེ་གསུམ་རེ་བསྐོར་བ་དང་བརྗོད་ར་གང་ལྟར། ཨ་ནི་ག་ཟེར་སྟོན་པ་ཐུབ་པའི་དབང་པོ་གི་ཆོས་འཁོར་རིམ་པ་གསུམ་བསྐོར་དུས་ཆོས་འཁོར་དང་པོ་བདེན་བཞིའི་ཆོས་འཁོར། ཆོས་འཁོར་གཉིས་པ་དེ་མཚན་ཉིད་མེད་པའི་ཆོས་འཁོར། ཆོས་འཁོར་གསུམ་པ་དེ་དོན་དམ་རྣམ་པར་ངེས་པའི་ཆོས་འཁོར་གསུམ་བསྐོར་འདུག་ལ། སྟོན་པ་སངས་རྒྱས་གཤེན་རབ་མི་བོ་གི་བོན་འཁོར་གྱི་རིམ་པ་གསུམ་བསྐོར། བོན་འཁོར་གྱི་རིམ་པ་གསུམ་གྱི་ནང་ནས་དང་པོ་ཀུན་རྫོབ་བདེན་པ་བཞི་གཙོ་བོ་བྱས་པའི་གི་བོན་འཁོར་བོན་གྱི་འཁོར་ལོ་དེ་བསྐོར། དེའི་ནང་ལ་ཐེག་པ་རིམ་པ་དགུ་དང་རིགས་ཀྱི་གནས་ལྔ་འདུས་པའི་བོན་འཁོར་དེ་བསྐོར་བ་རེད། བོན་འཁོར་གཉིས་པ་གི་ནང་ལོགས་ལ་བདེན་གཉིས་ཟུང་འབྲེལ་གཙོ་བོ་བྱས་པའི་བོན་འཁོར་དེ་བསྐོར་བ་རེད། དེའི་གི་ནང་ལ་བོན་སྒོ་བཞི་མཛོད་ལྔ་ཟེར་བཞི་རེད། ཨ་ནི་ཐ་མ་གི་ནང་ལོགས་ལ་དོན་དམ་བདེན་པ་བཞི་གཙོ་བོ་བྱས་པའི་བོན་གྱི་འཁོར་ལོ་དེ་བསྐོར། དེའི་གི་ནང་ལ་བཀའ་ཕྱི་རྒྱུད་དང་ནང་རྒྱུད་དང་གསང་རྒྱུད་ཀྱི་ཐ་མའི་གི་བོན་འཁོར་རིམ་པ་བསྐོར་རེད། དེ་ཚོ་ལ་ཅིག་ག་ཟེར་འདུག་ལྟ་དང་། འཁོར་ལོ་གི་རིམ་པ་གསུམ་རེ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 ་ཅིག་འདྲ་པོ་འདྲ་པོ་ཡོད་རེད། དེ་ཚོ་ཚང་མ་གཟིགས་དང་གཟིགས་ཐུབ་ན་དག་སྣང་ཡོང་གི་རེད། ནི་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་གྱི་བཤད་ཀྱི་འདུག་བ། ད་དཔེར་ན་བཀའ་འགྱུར་བསྟན་འགྱུར་ཟེར་བཤད་ཀྱི་འདུག་ད་བན་དེ་འདྲ་པོ་ཆ་བཞག་པ་ན་བཀའ་འགྱུར་ལ་འཇང་བཀའ་འགྱུར་ཟེར་མཁན་དང་། དེ་ནས་ག་རེ་སྡེ་དགེ་གི་བཀའ་འགྱུར་དང་། ལྷ་ས་གི་བཀའ་འགྱུར་ཟེར་ད་སྡེ་ཚན་མང་པོ་བཤད་ཀྱི་འདུག་བ། འཇང་བཀའ་འགྱུར་ནང་ལ་པོ་ཏི་110་ར། 110། སྡེ་དགེ་བཀའ་འགྱུར་ནང་པོ་ཏི་103། ད་ག་ནང་བཞིན་ལྷ་ས་བཀའ་འགྱུར་ནང་པོ་ཏི་100་ཟེར་འདི་དེ་འདྲའི་གི་སྡེ་ཚན་དུ་བཤད་ཀྱི་འདུག་བ། ཨ་ནི་བོན་པོ་གི་ནང་ལོགས་ལ་ཡང་ག་ཟེར་འདུག་ད་ལྟ་བླ་མ་ཨ་ཡོན་གྱི་བཀའ་འགྱུར། ཨ་ནི་ད་ག་ནང་བཞིན་གྱི་བོན་བློན་གྱི་བཀའ་འགྱུར། ལྷ་སྲས་ཀྱི་བཀའ་འགྱུར་ཟེར་བཀའ་འགྱུར་གྱི་སྡེ་ཚན་གསུམ་ཡོད་རེད། དེའི་ཚོ་གི་ནང་ལོགས་ལ་བཀའ་འགྱུར་གྱི་སྡེ་ཚན་དང་པོ་གི་ནང་ལ་པོ་ཏི་157། གཉིས་པ་གི་ནང་ལ་192། གསུམ་པ་གི་ནང་ལ་178ཀྱི་རྣམ་གཞག་དེ་ཚོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བ་གི་བན་དེ་གི་ངོས་ནས་བསྟན་འགྱུར་གྱི་སྡེ་ཚན། སྡེ་དགེ་གི་བསྟན་འགྱུར་ནང་ལ་པོ་ཏི་213་རྣམ་གཞག་དེ་བཤད་ཀྱི་འདུག་བ། བོན་པོའི་བསྟན་འགྱུར་གྱི་ནང་ལ་པོ་ཏི་300་གི་རྣམ་གཞག་དེ་ཚོ་ཡོད་རེད། དེ་ཚོ་ལ་བལྟ་བ་ཡིན་ན་ཅིག་ཕལ་ཆེར་མ་འགྲིག་བསྡད་པ་དང་མ་མཐུན་པ་བསྡད་པ་དེ་གང་ཡང་ཡོད་མ་རེད། ཕར་གཟིགས་ཀྱི་གཟིགས་ཀྱི་བྱས་ན། ཨ་ནི་ཅིག་ང་རང་ཚོ་གཞན་པ་དང་ཕར་ཡོང་ཞོར་དེ་ད་སྔགས་ལ་རྫོགས་ཆེན་དུ་ཕར་བཞག་མདོ་གཅིག་པུ་བསམ་བློ་བཏང་བ་ཡིན་ན་ར། ད་སྔགས་རྫོགས་ཆེན་བཤད་དགོས་ཡ་མི་འདུག་བ། ད་མདོ་གཅིག་པུ་བསམ་བློ་བཏང་བ་ཡིན་ན་ཤེས་རབ་སྙིང་པོ་དང་ཡུམ་མདོ་ཟེར་གཉིས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ཤེས་རབ་སྙིང་པོ་འདོན་ཡོང་དུས་དང་པོ་རྒྱ་གར་སྐད་དུ་ཟེར་འདི་ནང་ལ་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཤྲཱི་དྷ་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་གཅིག་པོ་འདི་སྐད་བདག་གིས་ཐོས་པའི་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཟེར་འདི་མར་འདོན་ཡོང་གི་ར། ཨ་ནི་བོན་པོའི་གི་ཡུམ་མདོ་འདོན་ཡོང་དུས་ག་ལ་ཞང་ཞུང་གི་ཡུམ་མདོ་ཟེར་ཡ་རེད། ད་རྒྱུ་མཚན་ཅི་ཡོད། གཏེར་གྱི་འབྱུང་ཁུངས་ཟེར་ཡ་དེ་བན་དེ་ངོས་ཀྱི་འབྱུང་ཁུངས། ཁུངས་རྒྱ་གར་དུ་ཡོད་པ། བོད་པའི་ངོས་ནས་འབྱུང་ཁུངས་ཞང་ཞུང་དུ་རེད་བ། ཨ་ནི་ཞང་ཞུང་སྐད་དུ་ཧ་ཟེར་ནས་དེ་ཚོའི་ཐོག་ལ་ཞོག་བོད་སྐད་དུ་ཐེག་པ་ཆེན་པོ་ཡོད་ཀྱི་སྙིང་པོ་མདོ་ཞེས་བྱ་བ། འདི་སྐད་བདག་གིས་ཐོས་པའི་དུས་ཅིག་ན། སྟོན་པ་ཤེས་རབ་མི་འོད་ནས་རྒྱ་ཡུལ་གྱི་ཕོ་བྲང་ན། འོད་ཀྱི་ཕ་རི་དཔེ་དོན་གྱིས་མཚན་པ་ལ། འཁོར་གྱི་བཤེས་གཉེན་ཟེར་བ་དཔའ་བོ་500་དང་ཐབས་ཅིག་ཏུ་བཞུགས་སོ་ཟེར་ནས་དེ་འདི་རེ་ཞིག་འདོན་གི་རེད། མ་འདོན་འོང་དུས་དེ་ཚོ་ཚང་མ་ཁྱེད་རང་ཞུ་དག་ཅིག་ཞིབ་འཇུག་བྱེད་དགོས་དྲན་གི་ཡོད་གཟིགས་ཆོག་རེད། ཤེས་རབ་སྙིང་པོ་དང་བོད་པའི་ཡུམ་མདོ་གཉིས་པོ་གཉིས་པ་ཞུ་དག་ཞིག་ཞིབ་འཇུག་ཅིག་བྱས་དང་། ད་ལྟ་ཡུམ་མདོ་དེ་ད་ལྟ་བོད་པའི་གི་ཤེར་ཕྱིན་བརྒྱད་ཁྲི་བདུན་གསུམ་བར་མི་ཡུལ་དུ་གྲགས་པའི་ཤེར་ཕྱིན་བརྒྱད་ཁྲི་བདུན་གསུམ་ལ་པོད་དགུ་ཡོད། བརྒྱད་ཁྲི་བདུན་གསུམ་དགུ་ཡོད་རེད། གང་ལྟར་དེའི་ནང་ནས་འདུས་པའི་འདུས་པ་གི་ནང་ལ་དེ་ཡུམ་མདོ་དེ་རེད། འོ་དེ་ཚོ་ཚང་མ་དེ་ཧ་སུ་བཏང་ཆོག་གི་རེད། ཕལ་ཆེར་ཆུ་དང་འོ་མ་འདྲེས་པ་ནང་བཞིན་ཅིག་ཕལ་ཆེར་ཅིག་འདྲེས་ཏེ་ཡོད་རེད། འོ་དེ་ཚོ་ཚང་མ་ལ་གཟིགས། དེ་ནས་ཅིག་ང་ཚོ་གཞན་པ་ད་ཕར་བཞག་ད་ང་ཚོ་རྟགས་གསལ་རྩོད་སྟངས་གཅིག་པོ་བསམ་བློ་ཅིག་བཏང་། ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་བོན་པོ་ཚང་མ་ཡོད་རེད་བ། རྟགས་གསལ་རྩོད་སྟངས་ཅིག་བསམ་བློ་བཏང་། རྣམ་པ་ཚོའི་ངོས་ནས་ནི་འདི་ཇི་ལྟ་བ་བཞིན་བོན་ཅན་ཟེར་འདི་འདྲ་རྒྱབ་འདུག་བ། འདི་ཇི་ལྟ་བ་ཆོས་ཅན་ཟེར་འདུག་བ། ད་ངས་ཁ་འདི་ཤོར་འདུག་ང་ནམ་རྒྱུན་བོན་ཅན་ལབ་དུས་ངས་བོན་ཅན་ལབ་འདུག་བ། ཨ་ནི་འདི་ཇི་ལྟ་བ་བཞིན་ཆོས་ཅན་གསུངས་འདུག་བ། ང་ཚོའི་གི་བཤད་གྲྭ་གི་ནང་ལ་རྟགས་གསལ་རྩོད་ཡོང་གི་གནས་སྐབས་སུ་ཀྱི་ཇི་ལྟ་བ་བཞིན་བོན་ཅན་ཟེར་ལབ་ཀྱི་རེད། བོན་ཅན་ཟེར་ལབ་ཀྱི་རེད། ཨ་ནི་རྟགས་གསལ་རྩོད་སྟངས་ལ་གཅིག་མ་མཐུན་པ་དང་མ་འགྲིག་པ་གང་ཡང་ཡོད་མ་རེད། ལོ་རིམ་དང་པོ་བསྡུས་གྲྭ། ལོ་རིམ་གཉིས་པ་ཚད་མ། ལོ་རིམ་གསུམ་པ་གྲུབ་མཐའ། ལོ་རིམ་གསུམ་པ་ས་ལམ། ལོ་རིམ་བཞི་པ་ཕར་ཕྱིན། ལོ་རིམ་ལྔ་པ་ཕར་ཕྱིན། ལོ་རིམ་དྲུག་པ། ལོ་རིམ་ལྔ་པ་དྲུག་པ། ལོ་རིམ་བདུན་པ་དབུ་མ། ལོ་རིམ་བརྒྱད་པ་མཛོད། ལོ་རིམ་དགུ་པ་བསྡུ་བ། ཨ་ནི་ལོ་རིམ་10་པ་གསང་སྔགས་ཕྱི་རྒྱུད། ལོ་རིམ་11་པ་གསང་སྔགས་ནང་རྒྱུད། ཨ་ནི་ལོ་རིམ་13་པ། 12་པ་རྫོགས་ཆེན། ལོ་རིམ་13་པ་རྫོགས་ཆེན་ཟེར་དེ་འདྲའི་འགྲོ་དེ་ནི་ཨ་ནི་ག་ཟེར་ད་བཤད་སྒྲུབ་ཀྱི་བྱ་བ་ལས་ཀྱི་འཁོར་ལོ་དེ་འདྲའི་འགྲོ་དེ་ནི་ཕལ་ཆེར་མ་མཐུན་པ་མ་མཐུན་པ་ཟེར་དེ་གང་ཡང་ཡོད་མ་རེད། འདི་ག་ཟེར་ཞིབ་ཚགས་པོ་ཞིག་བལྟ་ཐུབ་པ་ཡིན་ན། ད་དེ་འདྲའི་ཞུ་ཡས་ཡིན། ད་ངས་ཞུ་ཡས་མང་པོ་མི་འདུག་དེ་ཞུ་ཡས་ཡིན། དེ་ནི་ད་ཕལ་ཆེར་ཁོང་ཆུ་ཚོད་དེ་ཟིན་འགྲོ་གི་ཡོད་ས་རེད་བ། ཨ་ནི་ཁྱེད་རྣམ་པ་དུས་དེར་སླེབས་པ་དང་ཨ་ནི་ང་ཚོ་འདུག་སེ་ཕར་སྐད་ཆ་བཤད་ཡོང་ནས་ད་ལྟ་ངའི་སྡེ་ཚན་དེ་གི་ནང་ལོགས་ལ་ང་བཀའ་སློབ་དང་དེ་འདྲ་ཡིན་ས་རེད། དམིགས་བསལ་གྱི་དྲི་བ་དྲིས་ལན་གྱི་སྡེ་ཚན་དུ་མི་འདུག་ས་མིག་ཏུ་མི་འདུག་རེད་བ། འོ་དེ་འདྲའི་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ལྟ་རྒན་ལགས་ཀྱིས་རྣམ་ཐར་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། ཁོང་ཡབ་ཡུམ་དེ་ཁམས་ཆུ་བོ་ཆེ། ཨ་ནི་སྐུ་འཁྲུངས་ས་དེ་ད་ལྟ་ང་ཚོ་གོང་ཞིག་སྨན་གྱི་ས་ནས་རང་སྐུ་འཁྲུངས་པ་བྱས། དེ་ནས་ད་ང་ཚོ་ངོ་སྤྲོད་ཅིག་མ་ཞུས་པ་ཡིན་ན་ཁོ་ན་མི་འདྲ་ས་ནས་ཅིག་ཡོད་ཨ་ད་ཟེར་ཡ་མེད་ཅིག་ཡོད་སོང་བ་མ་ཤེས་ན་འགྲོ་སོང་མ་ད་ཟེར་གང་ཞིག་རེད། ཨ་ནི་ཁོང་གི་ཁོ་ན་ཆུང་ཆུང་སྐབས་སུ་ནི་འདི་ནི་ནི་ཁོང་རང་ལ་ནི་སྨན་གྱི་ཁོང་ལ་ནི་འོ་ད་ཚུལ་དུ་བཞེས་བྱས་ནས་ད་ལྟ་ཁྲི་འཛིན་ཞིང་ཁམས་པ་ཁྲི་འཛིན་སོ་སོ་ནས་བྱུང་བའི་ཞལ་གསུང་ཞིག་ཡོད་རེད། ད་ས་དེ་ཨ་ནི་ཆེན་པོ་ཆུང་ཆུང་བཟོ་ས་ཆུང་ཆུང་ཆེན་པོ་བཟོ་ས་ཡིན་ཟེར་བ་ནང་བཞིན་དེ་ཨ་ནི་ཁོང་ཆུང་ཆུང་ནས་རབ་བྱུང་ཞུས་ནས་ཨ་ནི་གོང་འཕེལ་གྱི་གཞུང་ལོ་ལྔ་གསན་སོང་། སློབ་སྦྱོང་ཚུལ་མཐུན་གྱི་སྒོ་ནས་ཨ་ནི་གསན་བསམ་མཐར་ཕྱིན་པ་གནང་བྱས། ཡིན་པ་ཡིན་ན་ཡང་གསེར་ས་འོག་ཏུ་སྦས་ནས་རྡོ་ནམ་མཁར་ཆགས་ཟེར་བ་ནང་བཞིན་བྱས་ནས་ཨ་ནི་ཁོང་གིས་བརྩོན་འགྲུས་དང་འབད་བརྩོན་དང་ཨ་ནི་ཞི་དུལ་དང་ཨ་ནི་འདི་ཚོ་ལ་བརྟེན་ནས།